This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་དབུ་འཛུགས་ཞུ་གི་ཡིན། ཐེངས་འདིའི་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་མཁའ་འགྲོ་གཡང་འཛོམས་བཅས། ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་རྒྱང་སྲིང་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད་ལ། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་། ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན་ལ། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་ཤིག་འགོད་རྒྱུ་ཡིན་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་387ཙམ་ལ་མཇལ་ཁ་བསྩལ་གནང་མཛད་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། ཡང་ཕྱི་ཟླ་3པའི་ཚེས་20ཉིན། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་ཝུའུ་དབྱིང་ཅེ་ཡིས། ཁྲིམས་འགལ་གྱི་ཐོག་ནས་ལྐོག་ཟ་རུལ་སུངས་རྒྱ་སྒོར་དུང་ཕྱུར་3ལ་བླངས་པའི་ཉེས་པར་གསལ་བསྒྲགས་གནང་འདུག་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་རྒྱ་གར་ནས་བོད་མི་བཙན་བྱོལ་བ་རྣམས་ཕྱི་སྐྱོད་ལག་འཁྱེར་སེར་པོ་IC་ཕྱིར་འདོན་གྱི་ཆོག་མཆན་Exit Permit་རག་རྒྱུར་དཀའ་ངལ་འཕྲད་བཞིན་པར། བོད་མིའི་སྒྲིག་འཛུགས་ཀྱིས་ཐབས་ཤེས་གང་དྲག་གནང་གི་ཡོད་པའི་སྐོར་དྲིལ་བསྒྲགས་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་གྲོས་ཚོགས་སུ་ལན་འདེབས་གནང་ཡོད་པའི་སྐོར་ཞིབ་ཕྲའི་གནས་ཚུལ་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་ཡུལ་བལ་ཡུལ་ལུམ་བི་ནི་རུ་རྒྱ་ནག་གིས་བྱེད་སྒོ་སྤེལ་བཞིན་པ་ནི། རྒྱལ་སྤྱིའི་ནང་པའི་སྤྱི་ཚོགས་ཀྱི་ཁྲོད་རྒྱ་ནག་གི་རིག་གཞུང་ཤུགས་རྐྱེན་སྤེལ་ཏེ། ས་ཁུལ་གྱི་གནད་དོན་གྱི་ཐོག་རྒྱ་ནག་དེ་བཞིན་ཤུགས་རྐྱེན་ལྡན་པའི་རྒྱལ་ཁབ་ཅིག་ཏུ་འགྱུར་རྒྱུའི་དམིགས་ཡུལ་བཅང་གི་ཡོད་པའི་སྐོར་ལ། གནད་དོན་དབྱེ་ཞིབ་པས་འགྲེལ་བརྗོད་གནང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་བོད་དང་ཆོས་རིག་གཉིས་ཀའི་ཐོག་ནས་འབྲེལ་ཐག་ཉེ་བའི་འབྲུག་ཡུལ་གྱི་བོད་མིང་ལ་ཤིས་ཙང་ཞེས་འབོད་འགོ་བཙུགས་པ་དེ་ནི་བློ་ཕམ་གྱི་གནས་ཚུལ་ཞིག་རེད་ཞེས་ཉམས་ཞིབ་པས་འགྲེལ་བརྗོད་གནང་ཡོད་པའི་སྐོར་གནས་ཚུལ་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་། བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ཡན་ལག་འགན་འཛིན་བསྟན་འཛིན་པ་སངས་ལགས་དང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་པའི་རྡ་རམ་ས་ལའི་ཚོགས་མི་ཀུན་བཟང་བསྟན་འཛིན་ལགས་རྣམ་གཉིས་དང་ལྷན་དུ་གཞོན་ནུའི་ལས་འགུལ་དང་བོད་དོན་འཐབ་རྩོད་ཅེས་པའི་བརྗོད་གཞིའི་ཐོག་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལེ་ཚན་ཁག་དབུ་འཛུགས་མ་ཞུ་གོང་ཐོག་མར། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་། ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་གི་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། རྣམ་པ་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་387ལ་མཇལ་ཁ་བསྩལ་གནང་མཛད་འདུག་ཞིབ་གསལ་གནས་ཚུལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བསྟན་འཛིན་ནོར་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འདི་ཚེས་21རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དད་ལྡན་པ་མང་དག་ཅིག་ལ་མཇལ་ཁ་བསྩལ་བའི་ཁྲོད། ཅེཀ་སྤྱི་མཐུན་རྒྱལ་ཁབ་ནས་ཡིན་པའི་སྒྱུ་རྩལ་བ་ཀྲོམ་ཊེ་ལར་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་རྣམ་ཐར་The Path of the Dalai Lama་ཞེས་པའི་རི་མོའི་བརྩམས་སྒྲུང་Graphic Novel་གསར་པ་ཞིག་དེ་རིང་མགོན་པོ་མཆོག་ལ་སྤྱན་འབུལ་ཞུས་འདུག་ཅིང་། རི་མོའི་བརྩམས་སྒྲུང་དེ་བཞིན་ཡོང་འགྱུར་ཕྱི་ཟླ་5པའི་ནང་འགྲེམས་སྤེལ་གནང་འཆར་ཡོད་པ་སྒྱུ་རྩལ་བ་ཀྲོམ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། We worked on the book like last two years. We were very lucky that His Holiness blessed this book today, him personally. ཊོམ་ལགས་ཀྱིས་མགོན་པོ་མཆོག་གི་མཛད་རྣམ་རི་མོའི་བརྩམས་སྒྲུང་བརྒྱུད་འདོན་སྤེལ་གནང་དགོས་པའི་རྒྱུ་མཚན་སྐོར་གསུངས་དོན་ལ། ངས་རྒྱུན་དུ་ནང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཞག་གི་ཡོད་ཀྱང་། ངའི་ཕྲུ་གུ་ཚོས་ཁོང་གི་སྐོར་ཞེ་དྲག་ཤེས་ཀྱི་མི་འདུག་དེ་སོང་ཙང་ངས་རི་མོའི་སྒྲུང་བརྩམས་བརྒྱུད་མགོན་པོ་མཆོག་གི་སྐུའི་མཛད་པ་འཕྲིན་ལས་རྣམས་དེང་སྐབས་ཀྱི་གཞོན་སྐྱེས་རྣམས་ལ་ངོ་སྤྲོད་བྱ་རྒྱུའི་འབད་བརྩོན་ཞིག་ཡིན་པས། དེ་རིང་ཁོང་གིས་དེབ་འདིར་བྱིན་རླབས་གནང་སོང་བས་ཧ་ཅང་བསོད་ནམས་ཆེན་པོ་བྱུང་ཅེས་གསུངས་བྱུང་། རྩོམ་པ་པོ་ཀྲོམ་ལགས་ནི་ཆུང་དུས་ནས་གོང་ས་མཆོག་ལ་ཡིད་སྨོན་ཆེན་པོ་བྱེད་མཁན་ཞིག་རེད་འདུག་ལ། ཏོག་དབྱིབས་ནད་ཡམས་སྐབས་བདུན་ཕྲག་གཉིས་རིང་གཅིག་པུ་སྡོད་དགོས་བྱུང་སྟེ། དེ་དུས་མགོན་པོ་མཆོག་གི་གསུང་བཤད་མང་པོ་ཉན་སྐབས་བརྩམས་སྒྲུང་ཞིག་བཟོ་རྒྱུའི་བསམ་བློ་ཐོག་མར་ཤར་ནས། འདས་པའི་ལོ་གཉིས་རིང་མཛད་རྣམ་དེའི་ཐོག་ཕྱག་ལས་གནང་འདུག་ལ། དེའི་བརྒྱུད་རིམ་ནང་མགོན་པོ་མཆོག་གི་སེམས་བཟང་པོ་དང་བྱམས་སྙིང་རྗེའི་སྐོར་དང་། དེ་བཞིན་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་སྐོར་བཀོད་རྒྱུ་གལ་ཆེན་ཡིན་པའི་བཀའ་སློབ་གནང་འདུག་མ་ཟད་ཁོང་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཡང་དེ་སྔ་ཨུ་རུ་སུའི་བཙན་འོག་ཏུ་ལོ་ངོ་40་ཙམ་བསྡད་པའི་མཐར་ཞི་བའི་ལམ་ནས་རང་དབང་ཐོབ་ཡོད་པས། གཞིས་ལུས་བོད་མི་རྣམས་ནས་སེམས་ཤུགས་ཞུམ་པ་མེད་པར་རྒྱ་སྐྱེད་དགོས་པ་གསུངས་བྱུང་། གཞན་ཡང་ཐེངས་འདིར་མཇལ་བཅར་བའི་ཁྲོད་ཨ་རི་ནས་ཡིན་པ་ཁ་ལིག་སི་བོལ་ཊི་ལགས་ཀྱིས་མཇལ་ཁའི་སྐབས་ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དུས་རྒྱུན་དུ་སློབ་ཕྲུག་ཡག་པོ་ཞིག་གང་འདྲ་བྱ་དགོས་པའི་སྐོར་བཀའ་འདྲི་ཞུས་པར། མགོན་པོ་མཆོག་གིས་ལོ་ཆེ་ཆུང་དང་སློབ་ཚན་སོགས་གང་ཞིག་ལ་སློབ་སྦྱོང་གནང་གི་ཡོད་ཀྱང་རུང་། གཙོ་བོ་བསམ་བློ་རྒྱ་ཆེན་པོ་དང་བྱམས་སྙིང་རྗེའི་ཐོག་ནས་སྦྱང་བརྩོན་བྱས་ན་སེམས་ལ་ཞི་བདེ་ཡོང་ངེས་ཡིན་པའི་བཀའ་སྩལ་མཛད་ཡོད་པ་འགྲེལ་བརྗོད་གནང་གི་འདུག་ཡང་རྒྱ་གར་དུ་ཨ་རིའི་གཞུང་ཚབ་ཟུར་པ་སྐུ་ཞབས་ཨེ་རིག་གར་སེ་ཏི་ལགས་ཀྱིས་ཀྱང་ཐེངས་འདིར་མགོན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་དང་། མཇལ་ཁ་གྲུབ་མཚམས་ཁོང་གིས། As always, it was sacred and special. It was inspiring and enlightening to see somebody who for so many years and decades has been a force for compassion and love in this world. It was wonderful. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ལོ་བཅུ་ཕྲག་མང་པོའི་རིང་འཛམ་བུ་གླིང་འདིའི་ཐོག་བྱམས་བརྩེ་བའི་སྟོབས་ཤུགས་ཤིག་ལ་ངོས་འཛིན་གནང་གི་ཡོད་པས། མགོན་པོ་མཆོག་གི་ཞལ་མཇལ་ཞུ་རྒྱུ་ནི་ངས་རྟག་ཏུ་གོ་སྐབས་རླབས་ཆེན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་བྱུང་ལ། འདི་ག་རླུང་འཕྲིན་ཁང་ནས་ཁོང་ལ་ཉེ་ལམ་ཨ་རིའི་སྲིད་གཞུང་གསར་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་ཀྱི་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བའི་ཐད་དགོངས་ཚུལ་ཇི་ཡོད་སྐོར་བཀའ་འདྲི་ཞུས་པར། ཁོང་གིས་བསྒྱུར་བཅོས་གང་འདྲ་ཞིག་བྱུང་ཡང་འཛམ་གླིང་འདིའི་ཐོག་སྨྲ་བརྗོད་རང་དབང་ཞན་པ་དང་གཉའ་གནོན་འོག་གནས་བཞིན་པའི་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུའི་སེམས་ཤུགས་སྦྱིན་མཁན་གྱི་འགོ་ཁྲིད་ཡོད་པའི་ཚོར་བ་ཞིག་བྱུང་བའི་སྨོན་ལམ་ཡོད་པ་གསུངས་སོང་། ཡང་དེ་རིང་གི་མཇལ་བཅར་བའི་ཁྲོད་དབང་རྩིས་རིག་པའི་ཚན་རིག་པ་ནེ་ཊ་ལི་ཡ་བི་ཨེལ་ཅིག་ལགས་ནི་གཞི་རིམ་གོང་མའི་སློབ་གྲྭ་འགྲིམ་བཞིན་པ་ནས་ད་བར་འདས་པའི་ལོ་ངོ་25་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་སོགས་བཀླགས་མཁན་གྱི་རྗེས་འབྲང་པ་ཞིག་རེད་འདུག་པས། མཇལ་ཁ་གྲུབ་མཚམས་སུ་ཁོང་གིས། At least25years, actually, ever since I was a high school student, I was reading his teachings, and also I'm a scientist, I'm a neuroscientist, and I appreciate that he's one of the very few spiritual leaders who are seriously talking with scientists and not objecting science. ང་རང་ཡེ་ཤུ་ཡིན་ཡང་༸གོང་ས་མཆོག་གིས་དོན་སྙིང་ལྡན་པའི་མི་ཚེ་སྐྱེལ་ཕྱོགས་ཐད་བློ་སྐྱེད་རྒྱ་ཆེ་སྤེལ་བཞིན་ཡོད་པས། ངས་མགོན་པོ་མཆོག་ནི་འཛམ་གླིང་འདིའི་ཐོག་མི་སྣ་བཟང་ཤོས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ལ། མགོན་པོ་མཆོག་ནི་ཆོས་ལུགས་གཞན་གྱི་དབུ་ཁྲིད་དང་མི་འདྲ་བར་ཚན་རིག་གི་འགལ་ཟླར་མ་སོང་བར། ཁོང་ཚོ་དང་མཉམ་རུབ་ཐོག་གྲོས་མོལ་གནང་མཁན་ཞིག་ཡིན་པས། དེར་ངས་གུས་བརྩི་ཆེན་པོ་བྱེད་ཀྱི་ཡོད། དེ་རིང་ང་འདིར་སླེབས་ཐུབ་པ་བསོད་ནམས་ཆེན་པོ་ཡིན་ལ། ཧ་ཅང་དགའ་ཚོར་ཆེན་པོ་བྱུང་ཞེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྤྱིར་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེ་ཝན་ནས་ཕེབས་པའི་སྤྲུལ་སྐུ་བར་མི་མཁྱེན་བརྩེ་ལགས་དང་། སིམ་ལ་ནས་ཕེབས་པའི་གཞུང་ཞབས་རྒན་པ། Senior Superintendent Vikas Negi ལགས། གཞན་ཡང་བོད་པའི་གཞིས་ཆགས་ཁག་ནས་ཡིན་པའི་བོད་མི་རྒན་འཁོགས་འགའ་ཞིག་དེ་བཞིན་ཕྱིའི་རྒྱལ་ཁབ་ནས་ཕེབས་པའི་དད་ལྡན་པ་ཁྱོན་384་ལ་མཇལ་ཁ་བསྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཚེ་དབང་དངོས་གྲུབ་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་སྙན་སྒྲོན་ཞུ་གི་ཡིན། ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཇོན་མོ་ལི་ནོ་ལགས་ཀྱིས། རྒྱ་མི་རིགས་ཀྱི་སློབ་ཕྲུག་རྣམས་ཚན་རིག་ལས་གཞིར་ཞུགས་པའི་སྐོར་ལ་སློབ་གྲྭ་ཆེན་མོ་ཁག་ལ་གནོན་ཤུགས་སྤྲད་འདུག་ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཇོན་མོ་ལི་ནོ་ལགས་ཀྱིས། རྒྱལ་ཁབ་བདེ་འཇགས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་རིའི་གཙུག་ལག་སློབ་གྲྭ་ཆེ་ཁག་དྲུག་ལ་མཐོ་རིམ་ཚན་རིག་དང་འཕྲུལ་རིག་ཤེས་ཡོན་ལས་གཞིའི་ནང་རྒྱ་ནག་མི་སེར་གྱི་མིང་ཐོ་འགོད་པའི་སྲིད་བྱུས་གསལ་བཤད་བྱེད་དགོས་པའི་འབོད་སྐུལ་བྱས་འདུག་དེ་ཡང་པུར་ཇུ་གཙུག་ལག་སློབ་ཆེན་དང་སི་ཊན་ཧྥོར་གཙུག་ལག་སློབ་ཆེན། ཨི་ལི་ནོའི་གཙུག་ལག་སློབ་ཆེན། མེ་རི་ལེན་གཙུག་ལག་སློབ་ཆེན། དེ་བཞིན་ལྷོ་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཆེན་དང་ཁར་ནི་གྷི་མེ་ལོན་བཅས་ལ་བཏང་བའི་ཡི་གེ་དེའི་ནང་། དབུས་གཞུང་གི་མ་དངུལ་གྱིས་རྒྱབ་སྐྱོར་བྱས་པའི་ཞིབ་འཇུག་ལས་གཞིའི་ནང་དེ་དག་གིས་མཉམ་ཞུགས་བྱས་པ་དེར་དོགས་འདྲི་བྱས་པ་དང་། གསང་དབང་བསྐུར་བ་དང་རིག་དངོས་བདག་དབང་རྐུ་འཁྱེར་གྱི་ཉེན་ཁ་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པས་ཨ་རིའི་གཙུག་ལག་སློབ་གྲྭ་ཆེ་གྲས་ཁག་ནང་ཞིབ་འཇུག་པ་བཅུག་སྟེ་དམག་དོན་གྱི་ངོ་བོར་ཡོད་པའི་ཚན་རིག་འཕྲུལ་ཆས་ལ་ཐད་ཀར་ལག་པ་འཆང་ཐུབ་པའི་ལམ་ལུགས་ཤིག་བཙུགས་ཡོད་ཅེས་ཇོན་མོ་ལི་ནོ་ལགས་ཀྱི་ཕྱག་བྲིས་དེའི་ནང་བརྗོད་ཡོད་པ་རེད། པེ་ཅིང་གི་ངོས་ནས་ཨ་རིའི་ནང་སློབ་ཕྲུག་བསྐྱོད་རྒྱུའི་མཐོང་མཆན་ལམ་ལུགས་དེ་གནས་ཚུལ་རྐུ་འཁྱེར་བྱེད་པའི་རྟོག་ཅན་གྱི་བརྒྱུད་ལམ་ལྟ་བུར་གྱུར་ཡོད་པ་རེད་ཅེས་བརྗོད་འདུག་ཨ་རིའི་གྲོས་ཚོགས་ཀྱི་ལས་དོན་ཚོགས་ཆུང་དེས་ཨ་རིའི་ནང་གི་ཤེས་རིག་སྡེ་ཁག་ནང་དུ་རྒྱ་ནག་གི་འཕྲུལ་ལས་ཐོག་ནས་ཕུགས་འདུན་བཅངས་པའི་དམིགས་ཡུལ་དང་། ཨ་རིའི་ཤེས་རིག་ཉམས་ཞིབ་ཀྱི་ལས་དོན་སྲུང་སྐྱོབ་ཀྱི་སྲིད་བྱུས་ཐད་ཞིབ་དཔྱོད་བྱེད་ཀྱི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། ཐའེ་ཝན་གྱི་ལོ་རེའི་དམག་དོན་སྦྱོང་བརྡར་ཆེ་ཤོས་དེ་ཕྱི་ལོ་2027་ལོར་བྱ་རྒྱུ་ཡིན་པ་དང་། ལོ་དེ་ནི་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱ་སྲིད་པའི་ལོ་ཞིག་ལ་སོང་། ཐའེ་ཝན་གྱི་དབུ་ཁྲིད་ཚོས་ཨ་མི་རི་ཀའི་གནོན་ཤུགས་འོག་བདེ་སྲུང་གི་འགྲོ་གྲོན་སྤར་ཆ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཐའེ་ཝན་གྱིས་མ་འོངས་རྒྱ་ནག་གི་བཙན་འཛུལ་འགོག་ཐབས་སུ་ལོ་ལྟར་ཧང་ཀུའང་ཞེས་པའི་དམག་དོན་སྦྱོང་བརྡར་ཞིག་བྱ་བཞིན་ཡིན་འདུག་ཕྱི་ལོ་2027་ལོའི་ཕྱི་ཟླ་7་པའི་ཚེས་9་ནས་18་བར་ས་མཚོ་གནམ་གསུམ་གྱི་དམག་མི་རྣམས་ནས་མཉམ་རུབ་ཀྱི་ཐོག་མདེའུ་ངོ་མའི་མེ་མདའི་སྦྱོང་བརྡར་དང་མཚོ་ཐོག་འབབ་ཐང་། འཇབ་རྒོལ། མེ་ཤུགས་འཕུར་མདེལ་སོགས་ཀྱི་སྦྱོང་བརྡར་བྱ་རྒྱུ་ཡིན་པ་ཐའེ་ཝན་གྱི་བདེ་སྲུང་བློན་ཆེན་ཝེ་ལིང་ཁྲོན་ལགས་ནས་གསར་འགོད་ལྷན་ཚོགས་ཐོག་རེས་གཟའ་ལྷག་པའི་ཉིན་གསུངས་བཞག་དེ་ནི་ཨ་མི་རི་ཀའི་འཐབ་ཇུས་བཀོད་འདོམས་ཀྱི་དམག་དཔོན་ཨན་ཐོ་ནི་སི་ཀོ་ཊན་ལགས་ཀྱིས་རེས་གཟའ་མིག་དམར་ཉིན་ཉེན་སྲུང་ཚོགས་ཆེན་གྱི་ཐོག་རྒྱ་ནག་གི་དམག་དོན་རྒྱ་སྐྱེད་མགྱོགས་སུ་གཏོང་བཞིན་པ་དང་། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིས་ཕྱི་ལོ་2027་ལོར་ཐའེ་ཝན་ལ་བཙན་འཛུལ་བྱ་སྲིད་པའི་ཉེན་བརྡ་བཏང་བའི་རྗེས་སུ་བྱུང་བའི་གནས་ཚུལ་ཞིག་ཡིན་འདུག་འདི་ལོའི་ཕྱི་ཟླ་2་པའི་ནང་བདེ་སྲུང་བློན་ཆེན་ལས་ཁང་གིས་དམག་དོན་སྦྱོང་བརྡར་བྱ་རྒྱུ་དེ་ཉིན་གྲངས་5་ནས་10་བར་ཡར་སྤར་ཡོད་པ་དང་། དེ་བཞིན་སྲུང་སྐྱོབ་ཀྱི་སྟོབས་ཤུགས་ཆེ་རུ་གཏོང་བའི་ལས་དོན་གྱི་ཆ་ཤས་སུ་ཟུར་འཇོག་དམག་དཔུང་མང་བ་བཀོད་སྒྲིག་གནང་ཡོད་པ་རེད། ཡང་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཚེ་མཆོག་གིས་རེས་གཟའ་ཕུར་བུའི་ཉིན་ཐའེ་ཝན་གྱི་བདེ་སྲུང་སྔོན་རྩིས་3%་ལྷག་སྤར་ཆ་གནང་རྒྱུ་ཡིན་པ་གསུངས་བཞག་དེ་ནི་ཉེ་བའི་ཆར་ཨ་མི་རི་ཀ་དང་ཐའེ་ཝན་རྒྱལ་ནང་ནས་བདེ་སྲུང་སྔོན་རྩིས་ལྡང་ངེས་བཞིན་པ་འཆར་འབུལ་ཞུ་གི་མི་འདུག་ཞེས་རྩོད་གླེང་བྱས་པའི་རྗེས་སུ་སྤར་ཆ་གནང་རྒྱུའི་སྐོར་གསུངས་པ་ཞིག་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་ཐའེ་ཝན་གྱི་བདེ་སྲུང་སྔོན་རྩིས་རྒྱལ་ཡོངས་ཡོང་འབབ་ནས་10%་ཙམ་གཏོང་དགོས་པ་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལེ་ཚན་ཁག་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་པདྨ་ལགས་དང་། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གཞུང་འཛིན་གྱིས་རོགས་དངུལ་མཚམས་འཇོག་བྱ་རྒྱུའི་བཀའ་རྒྱ་བཏང་བར་བརྟེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་ཀྱི་རྒྱུན་གྲོན་ཐོག་དོ་ཕོག་ཐེབས་ནས་ལས་ཀ་མཚམས་འཇོག་བྱེད་དགོས་བྱུང་བ་འདིའི་ཐད་ལ། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་དང་། དམངས་གཙོ་དང་རང་དབང་ལ་དགའ་བའི་མི་མང་ཚོས་ཐུགས་འཚབ་ཆེན་པོ་གནང་བཞིན་ཡོད་པའི་སྐོར། དབྱངས་སྒྲོན་ལགས་ཀྱིས་བོད་ཕྱི་ནང་གཉིས་ཀྱི་བོད་མི་དང་། རྒྱ་རིགས་ཚོའི་དགོངས་ཚུལ་བསྡུ་ལེན་གནང་བ་ཞིག་གསན་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གཞུང་འཛིན་གྱིས་རོགས་དངུལ་མཚམས་འཇོག་བྱེད་རྒྱུའི་བཀའ་རྒྱ་བཏང་བར་བརྟེན་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཀའི་རླུང་འཕྲིན་ཁང་གཉིས་ཀྱི་འགྲོ་གྲོན་ཐོག་དོ་ཕོག་ཐེབས་ནས་ལས་ཀ་མཚམས་འཇོག་བྱེད་དགོས་བྱུང་བའི་ཐད་ལ། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་དང་དམངས་གཙོ་དང་རང་དབང་ལ་དགའ་བའི་རྒྱ་རིགས་མི་མང་གཙོས་པའི་དོ་སྣང་ཅན་མི་མང་པོས་ཐུགས་འཚབ་ཆེན་པོ་གནང་བཞིན་ཡོད་པ་རེད། དེ་ཡང་བོད་རྒྱལ་ས་ལྷ་སའི་གྲོང་མི་ཞིག་གིས་དེང་སྐབས་ལྷ་སའི་ནང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཀའི་རླུང་འཕྲིན་ཁང་གཉིས་སྒོ་རྒྱག་གི་ཡོད་པའི་གནས་ཚུལ་ཁྱབ་བཞིན་ཡོད་པས། བོད་ནང་གི་བོད་མི་ཚོར་སེམས་ཚོར་ཆེན་པོ་བྱུང་བཞིན་འདུག་ཅེས་གསུངས་དོན། ད་དེ་འདྲ་ང་ཚོ་གོ་ཡ་ལ་ཡ་མེ་འཁོར་ཊེན་དང་ཨ་ནི་ཡ་ཀྲོན་ཊེན་དེ་སྒོ་རྒྱག་གི་རེད་ཟེར་གོ་གི་འདུག་ཨ་ནི་དེ་ག་འདྲས་རེད་ཅིག་ཡིན་ན་ལ། དེ་དངོས་གནས་རེད་ཅིག་ཡིན་ན་ག་འདྲས་ཡིན་ན། ད་ང་ཚོ་བོད་ནང་ལ་དེ་གཉིས་དེ་གས་ནི་རྦད་དེ་སེམས་འཚབ་ཞེ་པོ་ཡོང་གི་འདུག་གཉིས་གཉིས་སྒོ་བརྒྱབ་ཡིན་ན་ད་ང་ཚོ་ལ་ཡང་དངོས་གནས་ཁོ་ར་ད་རྦད་དེ་ག་རེ་ཡིན་ན་མིན་ན་རྦད་ད་ལྟ་བར་དུ་རྦད་དེ་དེ་གཉིས་གཉིས་ནས་ཨ་ནི་ཉན་བྱས་བསྡད་བྱས་ལ། སོ་སོའི་ཕ་མའི་དུས་ནས་བྱས་ད་ཕ་མ་ད་དགོངས་པ་རྫོགས་ཚར་བ་རེད། ཕ་མས་ད་ག་རང་ཉན་བསྡད་པ་རེད། དངོས་གནས་ད་སྤུ་གུ་ཡིན་ན་ད་ག་རང་ཉན། ད་ང་ཚོ་རྒན་འཁོགས་ཆགས་འགྲོ་གི་ཡོད་རེད། ང་ཚོས་དེ་ཉན་བྱས་བསྡད་བྱས་ལ་ཡ་རྣམ་པ་ཚོས་དཔེ་ནས་གསུངས་པ་དེ་ཚོ་རྦད་དེ་ཞེ་པོ་ཅིག་ཡག་པོ། ཉིན་རེ་ཉིན་རེ་གསར་འགྱུར་དེ་ཚོ་ད་ང་ཚོའི་རྩ་བའི་བླ་མ་ག་པར་ཆིབས་བསྒྱུར་གནང་གི་ཡོད་མེད་དེ་ཚོ་ཚང་མ་གསལ་པོ་ཞེ་པོ་ཅིག་གི་དེ་ནས་བཟོ་ད་ང་ཚོ་དཔེ་ད་ག་རང་ཁོ་རང་མི་འདུག་གཞན་དག་གི་ཉན་ཡག་དེ་འདྲའི་ག་གེ་ཡོད་མ་རེད། ད་ལྟ་མི་གཉིས་གཉིས་ལ་ཡ་ད་དཔེ་དེ་ཞེ་པོ་ཅིག་གི་ད་ང་ཚོའི་ད་དངོས་གནས་ཁོ་རང་ཕ་མ་ལྟ་བུ་ཟེར་གི་མ་རེད། འོ་ད་དེ་མཐོང་རྒྱ་ཆེན་པོ་ད་ཨ་ནི་ང་ཚོ་ད་འཛམ་བུ་གླིང་གི་གནས་ཚུལ་དེ་ཚོ་ཅིག་གོ་ཡོང་བྱས་ཨ་ཙི་ དབྱར་ཁ་ལ་བསམ་བྱས་ད་ལྟ་བར་དུ་དངོས་གནས་ཁོ་ར་དེ་དཔེ་དེ་དུས་ཚོད་དེ་ལ་ཅིག་སླེབས་ཡོང་དུས་སོ་སོ་དངོས་གནས་ཨ་ནི་མི་གཞན་དག་སྐད་ཆ་བཤད་བསྡད་ཡ་དེ་འདྲ་ཡིན་ན་སྐད་ཆ་མ་བཤད་པ་སོ་སོའི་ནང་ལ་ལོག་བྱས་དེ་དུས་ཚོད་རིང་དུས་ཕྱི་ལོགས་དུ་བ་ཡོད་ནའི་ལས་བསྡད་མ་ཐུབ་པ་བྱས་ནང་ལ་དེ་ཉལ་ཡ་ཡོད་ཨ་བསམ་བྱས་ལ་ཡ་ཨ་ནི་དེ་ཉེན་ཁ་འགྲོ་གི་ཡོད། ཨ་ནི་ང་དང་ང་འདྲ་བ་ཉལ་ཉལ་དཔེ་དཔེ་མང་པོ་ཡོད་རེད། ཨ་ནི་ཁོ་རང་ཚོས་ང་རང་ཚོ་ད་བློས་འགེལ་བ་དེ་གའི་སང་ཉིན་དུ་བ་ཅིག་ཐུག་དུས་ལ་ཨ་ནི་ང་རང་ཚོ་སྐད་ཆ་བཤད་རེས་བྱས་དེ་འདྲ་འདྲ་འདྲ་རེད་ཅེས་གསུང་གི་འདུག་ག་དེ་འདྲ་དེ་འདྲ་གསུང་གི་འདུག་ག་ལ་ཅེས་ལ་དཔེ་ཞེ་པོ་ཅིག་གི་དགའ་བོ་བྱས་བྱས་ལ་དངོས་གནས་སེམས་ཐག་ཉེ་བོ་ཞེ་པོ་བྱས་བྱས་བྱས་འཛམ་བུ་གླིང་གི་གནས་ཚུལ་དེ་ཚོ་ཉིན་རེ་ཉིན་རེ་ཧ་གོ་བྱས་ལ་དཔེ་ཞེ་པོ་ཅིག་གི་དགའ་བོ་ཡོད། ད་དེ་སྒོ་རྒྱག་གི་རེད་ཟེར་དུས་ནི་ང་ཚོ་ནི་རྦད་དེ་སེམས་ཁྲལ་གི་དངོས་གནས་ཁོ་རང་ཚོ་ནི་དངོས་གནས་ཁོ་རང་ད་ལུང་པ་རྦད་དེ་ད་ནག་པོ་ནག་རྐྱང་ཆགས་སོང་། ཨ་ནི་ང་ཚོ་དངོས་གནས་ཁོ་རང་ཤི་མ་རེད་ཁོ་ནས་ཤི་ཡ་རེད་ཤག་ད་སེམས་ཁྲལ་ད་གཅིག་གི་དངོས་གནས་སོ་སོའི་རྩ་བའི་བླ་མའི་ག་པར་ཆིབས་བསྒྱུར་གནང་གི་ཡོད་མེད་སྐོར་ནི་ཡིན་ཡ་མེད་འགྱོ་བྱས་ཨ་ནི་དེ་འདྲའི་སོང་དུས་ལ་ཡ་ཨ་ཙི་ད་རྦད་དེ་སེམས་འཚབ་ཞེ་པོ་ཅིག་འདུག་ཨ་ནི། ཡང་རྒྱ་ནག་དམངས་གཙོ་དོན་གཉེར་བ་དང་རྩོམ་པ་པོ་ཝང་རུས་ཆིང་གིས། 我认为呢，就是对于我们在中国长大的这样的流亡的人来讲，我们对中国非常了解，对共产党非常了解。中国共产党从它产生的那一天起，它就对所有共产党之外的国家、政权和人进行渗透和洗脑。那么这种洗脑呢，主要就是通过媒体来进行的。所以呢，这种或者说意识形态，就是对于中国共产党来讲，意识形态就是他们的生命线。那意识形态的重要。 ང་ཚོ་རྒྱ་ནག་ནང་འཚར་ལོངས་བྱུང་བའི་རྒྱ་མི་རིགས་ཤིག་གི་ངོས་ནས་རྒྱ་ནག་དམར་ཤོག་ཚོགས་པའི་གནས་སྟངས་ཧ་ཅང་གསལ་པོ་ཤེས་རྟོགས་ཡོད་པ་ཞིག་ཡིན། རྒྱ་ནག་དམར་ཤོག་ཚོགས་པ་འགོ་འཛུགས་བྱས་པའི་ཉིན་མོ་ནས་བཟུང་རྒྱ་ནག་དམར་ཤོག་ཚོགས་པའི་ལྟ་གྲུབ་དེ་རང་གི་སྲོག་རྩའི་ནང་ནས་གཅིག་ཏུ་བརྩིས་ཏེ་བརྒྱུད་ལམ་རྣམས་ཀླད་པ་གྲུབ་པའི་དྲིལ་བསྒྲགས་ཀྱི་ཡོ་བྱད་དང་གལ་ཆེའི་རྩ་བའི་གནས་ཤིག་ཏུ་བེད་སྤྱོད་བྱས་ཏེ་མང་ཚོགས་ཀྱི་བསམ་ཚུལ་བཟོ་བཅོས་བྱེད་པར་མ་དངུལ་ཧ་ཅང་འབོར་ཆེན་གཏོང་གི་ཡོད་པ་དང་། འཛམ་གླིང་ཡོངས་ཀྱི་མི་མང་དང་སྲིད་གཞུང་རྣམས་ལ་ཨ་རི་དང་དཔལ་ཡོན་ལྡན་པའི་འཛམ་གླིང་སྐོར་གྱི་རྫུན་གཏམ་རྣམས་ངོས་ལེན་བྱེད་དུ་བཅུག་གི་ཡོད་པ་རེད་ཅེས་དང་། ཡང་ཁོང་གིས། 中国大陆当然所有的媒体，包括推特这些社交媒体都被中共控制，可以说中国大陆没有一点声音，那么全都是接受中共的官方叙事，还有洗脑。在美国，因为自由亚洲和美国之音呢，他们是对抗中共进行洗脑和信息封锁，他们在一线，所以他们是最重要的这样的一个。所以我觉得这个自由亚洲和VOA的关闭，对我们来讲非常心痛。我们知道自由亚洲和美国之音，它对我们14亿中国人，生活在黑暗的监狱当中的中国人，它就是一线光明，一线希望。很多人 རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་ནང་གི་བརྒྱུད་ལམ་ཚང་མར་ཚོད་འཛིན་བྱེད་བཞིན་ཡོད་པ་མ་ཟད། ཕྱིའི་རྒྱལ་ཁབ་ཁག་གི་བརྒྱུད་ལམ་ཁག་ལ་ཡང་བཀག་སྡོམ་ནན་པོ་བྱེད་བཞིན་ཡོད་པ་རེད། ངའི་བསམ་པར་རྒྱ་ནག་དམར་པོའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཀའི་རླུང་འཕྲིན་ཁང་གཉིས་ལ་ཚོར་སྣང་ཆེན་པོའི་ཐོག་ནས་ཉན་ཞིབ་བྱེད་བཞིན་ཡོད་པ་མ་ཟད། ལས་ཁུངས་དེ་གཉིས་གཏོར་བཤིག་གཏོང་རྒྱུར་ཕྱོགས་ཡོངས་ནས་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་རེད། ད་རེས་ཨ་མི་རི་ཀའི་སྲིད་གཞུང་གིས་རོགས་དངུལ་མཚམས་འཇོག་བྱས་པར་བརྟེན་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཀའི་རླུང་འཕྲིན་ཁང་གཉིས་ཀྱི་ལས་དོན་མཚམས་འཇོག་བྱེད་དགོས་བྱུང་བར་ཧ་ཅང་གི་སེམས་པ་སྐྱོ་པོ་བྱུང་། གང་ཡིན་ཞེས་པ་ཡིན་ན། རླུང་འཕྲིན་ཁང་འདི་གཉིས་ཀྱིས་རྒྱ་ནག་སྐམ་ས་དང་ཧོང་ཀོང་། དེ་བཞིན་འཛམ་གླིང་ཡོངས་སུ་རྒྱ་ནག་དམར་ཤོག་ཚོགས་པའི་ལྟ་གྲུབ་རྒྱ་སྐྱེད་ལ་ཁ་གཏད་གཅོག་པའི་འབད་བརྩོན་ལ་གོད་ཆག་ཚབས་ཆེ་ཐེབས་རྒྱུ་དེ་རེད་ཅེས་དང་། རྒྱ་ནག་དམར་ཤོག་ཚོགས་པས་རང་གི་ལྟ་གྲུབ་དང་བཅོས་མའི་རྒྱ་ནག་གི་དཔེ་མཚོན་ཕྱིར་འདོན་བྱེད་པར་ངོ་རྒོལ་བྱེད་པའི་འཐབ་ཇུས་ཀྱི་འཐབ་རྩོད་ནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཀའི་རླུང་འཕྲིན་ཁང་ལྟ་བུའི་བརྒྱུད་ལམ་ཁག་ནི་འདས་པའི་ལོ་ངོ་བཅུ་ཕྲག་རིང་ཧ་ཅང་ནུས་པ་ཐོན་པ་ཡོད་པ་ར་སྤྲོད་བྱུང་ཡོད། ཁོ་ཚོས་འཛམ་གླིང་ཡོངས་ཀྱི་ཉན་མཁན་ཚོར་གནས་ཚུལ་ཁྱབ་སྤེལ་གལ་ཆེ་བྱས་པ་དང་། དམངས་གཙོའི་རིན་ཐང་དར་སྤེལ་བཏང་བ་མ་ཟད། ལྷག་པར་དུ་ངོ་རྒོལ་བ་ཚུད་པའི་མི་སེར་རྣམས་ལ་དབང་འཛིན་སྲིད་གཞུང་གིས་གཉའ་གནོན་བཙན་འཛུལ་བྱེད་པའི་གནས་ཚུལ་ཕྱིར་འདོན་དང་། དམངས་གཙོའི་སྐོར་གྱི་སྤྱི་ཚོགས་ཀྱི་གོ་རྟོགས་མཐོ་རུ་བཏང་སྟེ། མི་རྣམས་ལ་ཚད་མེད་པའི་གཉའ་གནོན་གཏོང་མཁན་གྱི་སྲིད་གཞུང་ལ་ངོ་རྒོལ་བྱེད་པའི་སྙིང་སྟོབས་བསྐྲུན་ཡོད། བརྒྱུད་ལམ་དེ་དག་གིས་དབང་འཛིན་སྒེར་གཅོད་སྲིད་དབང་གི་ཕྱི་གཏོང་ཐབས་ཇུས་ལ་ཁ་གཏད་གཅོག་པའི་ནང་དུ་ཧུར་ཐག་གིས་གལ་ཆེའི་ནུས་པ་ཞིག་ཐོན་བཞིན་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཀའི་རླུང་འཕྲིན་ཁང་ནི་ཨ་རིའི་ནུས་སྟོབས་ཞན་པའི་གྲུབ་ཆ་དང་མཚོན་རྟགས་གཙོ་བོ་ཞིག་ཏུ་གྱུར་ཡོད་ཅེས་སོགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཡང་བཞུགས་སྒར་རྡ་རམ་ས་ལར་བཞུགས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་མུན་པ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཀའི་རླུང་འཕྲིན་ཁང་གཉིས་ནི་བོད་ནང་ནས་རྒྱལ་སྤྱིའི་གནས་ཚུལ་མཁྱེན་རྟོགས་ཡོང་རྒྱུ་དང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་སོགས་མཁྱེན་རྟོགས་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད་སྟབས། ད་ལམ་དེ་སྒོ་བརྒྱབ་རྒྱུའི་གནས་ཚུལ་ཤེས་རྟོགས་བྱུང་སྐབས་ཧ་ཅང་གི་བློ་འཚབ་ཆེན་པོ་བྱུང་ཞེས་གསུངས་ཀྱི་འདུག། ད་ད་ལྟ་དེ་ཁྱེད་རང་གིས་བཀའ་འདྲི་ཞིག་གནང་འདུག་ད་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཆ་བཞག་པ་ཡིན་ན་ཞེ་དྲག་གི་བློ་ཕམ་རེད་བ། ལྷག་པར་དུ་བོད་ནང་ལོགས་ལ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རླུང་འཕྲིན་ཁང་གཉིས་བོད་སྐད་སྡེ་ཚན་གཉིས་དེ་བོད་ནང་ལོགས་ཆ་བཞག་པ་ཡིན་ན་ད་རྒྱལ་སྤྱིའི་གནས་ཚུལ་མཁྱེན་རྟོགས་ཡོང་ཡག་དང་། ལྷག་པར་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་དེ་གས་དེ་ཉན་ཡག་ཟེར་ན་འདྲ། མཐོང་ཡག་ཟེར་ན་འདྲ། གོ་ཡག་ཟེར་ན་འདྲ། ད་དེ་སྒེའུ་ཁུང་འདྲ་པོ་ཞིག་དེ་མ་གཏོགས་ཡོད་མ་རེད་བ། ད་བོད་ནང་ལོགས་ཆ་བཞག་པ་ཡིན་ན་རྒྱ་ནག་གཞུང་གི་གསར་འགྱུར་དེ་གས་ཚང་མ་ལོགས། ཨ་ནི་ནང་ལོགས་ལ་དེ་གའི་གནས་ཚུལ་མཐོང་ཡ་ཡོད་མ་རེད། ཨ་ནི་རྒྱ་ནག་ཁོ་རང་ཚོས་བཤད་བསྡད་ཡ་གནས་ཚུལ་དེ་གའི་ནི་རྫུན་མ་རྐྱང་རྐྱང་བཤད་བསྡད་ཡོད་རེད་བ། དེ་བྱེད་དུས་ག་ལ་ད་ད་ལྟ་དེ་རླུང་འཕྲིན་ཁང་གཉིས་དེ་ད་ཨ་རི་གཞུང་སྲིད་གཞུང་གསར་པས་ད་དེ་སྒོ་རྒྱག་ཡ་གི་བྱས་པ་དེ་གིས་ཨ་ནི་ཅིག་བོད་ནང་ལོགས་ཀྱི་བོད་མི་ཚོ་གི་ལ་ཡ་གནས་ཚུལ་དེ་གའི་དེ་འགག་འགྲོ་བ་ཙམ་མ་ཟད། དེ་ལས་ཀྱང་གལ་ཆེ་བ་དེ་ནི་ཅིག་ད་སྟོབས་ཆེན་རྒྱལ་ཁབ་ཨ་རི་སྲིད་གཞུང་དེ་གིས་ད་འཛམ་བུ་གླིང་ནང་ལ་སྟོབས་ཆེ་ཤོས་དམངས་གཙོའི་རྒྱལ་ཁབ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན། ད་གང་ལྟར་འཛམ་བུ་གླིང་གི་རེ་བ་བཅོལ་ས་དང་སྐྱབས་བཅོལ་སའི་སྲིད་གཞུང་དེ་གིས་ཨ་ནི་ད་དེ་འདྲའི་གི་ཅིག་མང་གཙོའི་གི་ནང་ལོགས་ནས་ད་ཀ་བ་བཞི་པ་གསར་འགྱུར་གྱི་བརྒྱུད་ལམ་དེ་གས་དེ་སྒོ་བརྒྱབ་ཡོང་དུས་ག་ལ་བློ་ཕམ་ཆེན་པོ་ཞེ་པོ་ཅིག་རེད་བ། དེ་བཞིན་ཡང་ཨོ་སི་ཁྲུ་ལི་ཡའི་ནང་བཞུགས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་ཅག་ལྷ་མོ་ཚེ་རིང་ལགས་ཀྱིས་གོང་ཞུས་རླུང་འཕྲིན་ཁང་དེ་ཉིད་སྒོ་བརྒྱབ་པ་ཡིན་ན་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོར་གྱོང་གུན་ཆེན་པོ་ཞིག་ཡིན་པ་རེད་ཅེས་གསུངས་ཀྱི་འདུག། ང་རའི་བསམ་ཡུལ་ལས་འདས་པ་ཅིག་ལ་ཡ་ད་རེས་ཨ་རིའི་རླུང་འཕྲིན་ཁང་VOA་དང་ཨེ་ཤེ་ཡ་རླུང་འཕྲིན་ལས་ཁུངས་དེ་སྒོ་བརྒྱབ་པ་རེད་ཟེར་དུས་ག་ན་ང་ལ་རྦད་དེ་ཨ་ནི་སྙིང་ནང་དགུ་སྒྲིལ་ལོག་རེད་ཟེར་བྱས་སོང་། ད་ཧང་རེ་སངས་སོང་། ཧ་ལས་པའི་ཧང་སངས་སོང་ཞུ་ཡ་ཡིན། བློ་ཕམ་ཞེ་པོ་ཅིག་བྱུང་ཞུ་ཡ་ཡིན། ཡིན་ནའི་ངས་དེ་གནས་སྐབས་ཅིག་རིང་ག་མི་ཞུ་ཕུགས་ཨོ་ཙི་མེད་འགྲོ་བསམ་ཡང་དེ་འདྲའི་སོ་སོ་སོའི་སེམས་ཚོར་ཅིག་བཏང་གི་ཡོད་ཞུ་ཡ་ཡིན། རླུང་འཕྲིན་ཁང་དེ་གཉིས་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་བོད་ནང་བཞུགས་མཁན་ཚོས་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རླུང་འཕྲིན་ཁང་དེ་ལྐོག་ལྐོག་སུད་སུད་བྱས་བྱས་ད་བོད་དོན་ཐོག་ལ་ཡང་གནས་ཚུལ་ག་རེ་བྱེད་ཀྱི་ཡོད་ན་ག་རེ་ཡོང་གི་ཡོད་ན་བསམ་བྱས་ད་རེ་བ་བཅངས་ས་རེད། ད་ཡོད་ན་མེད་ན་རེད། ད་དེ་ཁོ་ཚོས་ལྐོག་ལྐོག་སུད་སུད་བྱས་ཐབས་ཤེས་གང་ཡོད་ཐོག་ནས་ག་པར་ལ་འགྲོ་དགོས་ལ་མ་བཅུག་ནས་ལྐོག་ལྐོག་སུད་སུད་བྱས་ཉན་ཡག་དང་གནས་ཚུལ་ཧ་གོ་ཡག་གི་ཐབས་ཤེས་གཙོ་བོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་བོད་ནང་ལ་ཡང་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ད་ང་རང་ཚོ་དེ་ཚུར་བཏང་བྱས་བྱས་ཡིན། བོད་ནང་ད་ལྟའི་གནས་ཚུལ་ག་རེ་བྱུང་ཡོད་མེད་དེ་གས་དེ་ང་རང་ཚོ་ཚུར་གསན་གྱི་ཡོད་རེད། དེ་ཡིན་དུས་ག་ནས་གཞིས་བྱེས་གཉིས་ཆར་ལོགས་ལ་ཡང་ད་རེས་དེ་སྒོ་བརྒྱབ་པ་དེ་ཨ་ནི་དཔེ་ཐབས་སྐྱོ་པོ་རེ་བྱས་སོང་བསམ་གི། བྱས་ཙང་ད་དཔེར་ང་ཅག་ང་རང་ཅིག་ཆ་བཞག་པ་ཡིན་ན་ཨེ་ཤེ་ཡ་རླུང་འཕྲིན་ལས་ཁུངས་དང་ད་ལྟ་དེ་ཚོ་ཚང་མ་ལོག་ཉན་བྱས་བསྡད་ཀྱི་ཡོད། དེ་དང་དེ་བཞིན་ང་དང་ང་འདྲ་བའི་དེ་ཚོ་ཚང་མ་ལོག་ད་གསར་འགྱུར་དེ་ཉན་བྱས་འདྲ་བསྡད་ཀྱི་ཡོད་རེད། ཨ་ནི་ད་མི་རེ་གཉིས་རྒྱ་ནག་གཞུང་གི་མགྲིན་ཚབ་བྱེད་མཁན་མི་རེ་གཉིས་ཀྱིས་ཡང་འདི་སྒོ་བརྒྱབ་ན་ཁོ་རང་ཚོས་ཡང་འདི་འདྲའི་བསམ་ཚུལ་སྟོན་མཁན་བྱུང་སོང་། དེ་ཚོ་ཧ་ལས་པའི་ཐབས་སྡུག་རེད་བསམ་གི། དེ་ཡིན་དུས་ག་ནས་ད་མི་མང་ཆེ་གི་བློ་ཕམ་ཞེ་པོ་ཅིག་བྱུང་ཤག་ཞུ་ཡ་ཡིན། གཅིག་གཉིས་ཅིག་ལ་ད་ག་དུས་ཡིན་ནའི་ཡོང་དང་ཡོང་བཞིན་པ་རེད། དེ་ཚོ་ལྟ་དགོས་ཡ་ཡོད་མ་རེད། ག་ས་ག་ནས་ཨ་ནི་དེ་རེ་བ་ཅིག་བཏོན་བྱས་ཨ་འདི་གང་མགྱོགས་སྒོ་ཕྱེ་ཡག་དང་དེ་འདྲས་ཅིག་ཡོང་ཡག་ལ་ཡང་ཚང་མས་འབད་བརྩོན་ཞིག་གནང་དགོས་ཀྱི། ང་ཚོ་འདི་བོད་མིའི་རྩ་དོན་ལ་ཐུག་བསྡད་ཡོད་རེད་ཞུ་ཡ་ཡིན། རྩ་བའི་ཨ་མི་རི་ཀའི་སྲིད་གཞུང་གསར་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཙོས་པའི་ལས་ཁུངས་ཁག་ཅིག་གི་འགྲོ་གྲོན་མ་དངུལ་མཁོ་སྤྲོད་མཚམས་འཇོག་བྱས་པའི་བཀའ་རྒྱ་བཏང་བའི་རྗེས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་མི་རི་ཀར་རྟེན་གཞི་བྱས་པའི་ལས་བྱེད་པ་བརྒྱ་ཕྲག་བརྒལ་བར་གླ་ཕོགས་མེད་པའི་ལས་ཀ་མཚམས་འཇོག་བྱེད་དགོས་བྱུང་ཡོད་ཅིང་། དེའི་ཐད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མགྲིན་ཚབ་པ་སྐུ་ཞབས་རོ་ཧི་ཏི་ཡིས་ཨ་མི་རི་ཀའི་སྲིད་འཛིན་ཁྲོམ་སྲིད་གཞུང་གསར་པའི་ཐག་གཅོད་དེ་ནི་ཁྲིམས་འགལ་གྱི་ཐག་གཅོད་ཡིན་ཞིང་། གསར་འགྱུར་ལས་ཁང་འདི་ཡོངས་སུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐག་གཅོད་ཀྱིས་གཞུང་གི་རོགས་རམ་ལ་བརྟེན་ནས་ལས་དོན་སྤེལ་གྱི་ཡོད་པས། རླུང་འཕྲིན་ཁང་གི་ངོས་ནས་ཁྲིམས་ཐོག་ནས་ཞུ་གཏུག་གནང་གི་ཡིན་ཞེས་གསུངས་ཡོད་པ་རེད། ཡང་ཕྱི་ཟླ་3་པའི་ཚེས་20་ཉིན། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཟུར་པ་ཝུའུ་དབྱིང་ཇེ་ཡི་ཡིས་ཁྲིམས་འགལ་གྱི་ཐོག་ནས་ལྐོག་ཟ་རུལ་སུངས་རྒྱ་སྒོར་དུང་ཕྱུར་3་ལྷག་བླངས་པའི་ཉེས་པར་ངོས་ལེན་བྱས་ཡོད་པའི་སྐོར་གསལ་བསྒྲགས་བྱས་འདུག་པ་འདིའི་ཐད་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཟླ་གསུམ་པའི་ཚེས་20་ཉིན་རྒྱ་ནག་གཞུང་འབྲེལ་པེ་ཅིན་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གསུམ་པས་དེ་སྔ་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་དང་སྐབས་14་པའི་རྒྱལ་ཡོངས་སྲིད་གྲོས་ཀྱི་རྒྱུན་ལས་ཟུར་པ་ཝུའུ་དབྱིང་ཇེ་ཡིས་ཁྲིམས་འགལ་ལྐོག་ཟ་རུལ་སུངས་རྒྱ་སྒོར་དུང་ཕྱུར་3.43་བླངས་ཡོད་པ་དང་། ཁྲིམས་ཁང་གིས་ཁོས་ལྐོག་ཟ་རུལ་སུངས་ཀྱི་དངུལ་མུ་མཐུད་བདའ་འདེད་གཏོང་རྒྱུ་བྱས་ཡོད་པ་སྐོར་དང་། ཝུའུ་དབྱིང་ཇེ་ཡིས་ཁྲིམས་རར་རང་ཉེས་ངོས་ལེན་དང་འགྱོད་བཤགས་བྱས་ཡོད་པ་སོགས་བསྒྲགས་འདུག་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཟུར་པ་ཝུའུ་དབྱིང་ཇེ་ལ་སྔ་ལོའི་ཟླ་དྲུག་པ་ནས་བཟུང་ལྐོག་ཟ་རུལ་སུངས་ཀྱི་ཞིབ་བཤེར་བྱེད་འགོ་ཚུགས་ཡོད་པ་རེད་ལ། ཐེངས་འདིར་པེ་ཅིང་མི་དམངས་འབྲིང་རིམ་ཁྲིམས་ཁང་གསུམ་པས་ཝུའུ་དབྱིང་ཇེ་ཡིས་བོད་རང་སྐྱོང་ལྗོངས་ཏང་ཨུད་ཀྱི་རྒྱུན་ལས་དང་དྲིལ་བསྒྲགས་འགོ་ཁྲིད་དང་སྲིད་གཞུང་གི་འགོ་ཁྲིད་གཞོན་པ་སོགས་ཀྱི་ལས་འཁུར་རིང་ལས་གནས་སྤྱད་ནས་འབྲེལ་ཡོད་ཚན་པ་དང་མི་སྒེར་ལ་ལས་གྲྭ་འགན་གཙང་ལེན་པ་དང་ཁེ་ལས་གཉེར་སྐྱོང་སོགས་བྱེད་རོགས་བྱས་ཏེ་ཁྲིམས་འགལ་ངང་མི་གཞན་གྱི་རྒྱུ་དངོས་བླངས་ཡོད་པ་བཀོད་འདུག་དེ་བཞིན་སྔ་ལོའི་ཟླ་12་ནང་རྒྱ་ནག་གཞུང་འབྲེལ་སྒྲིག་ཁྲིམས་ཞིབ་བཤེར་ལས་ཁུངས་ཀྱིས་ཞིབ་བཤེར་བརྟག་དཔྱད་བྱས་པའི་བརྒྱུད། ཝུའུ་དབྱིང་ཇེ་ཡིས་ཏང་ལ་དད་སེམས་ཉམས་པ་དང་ཏང་གཤིས་ཀྱི་རྩ་དོན་ཤོར་བ། ཕུགས་བསམ་ཉམས་པ་དང་བོད་རང་སྐྱོང་ལྗོངས་ཀྱི་ཏང་གི་ཆབ་སྲིད་ཁོར་ཡུག་ལ་གཏོར་སྐྱོན་བཟོས་ཡོད་པ་སོགས་ཀྱི་ཉེས་མིང་བཀལ་ཏེ། ཝུའུ་དབྱིང་ཇེ་ཏང་གི་སྐྱིད་སྡུག་དང་ལས་གནས་ནས་ཕྱིར་འབུད་ཀྱི་ཉེས་ཆད་བཅད་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། ཁོས་བོད་ལྗོངས་ཀྱི་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་ཤུགས་རྐྱེན་ཚབས་ཆེ་བཟོས་པ་དང་། ཕྱོགས་ཡོངས་ནས་ཏང་ནན་གྱིས་སྐྱོང་བའི་བྱེད་པོའི་འགན་འཁྲི་སྒྲུབ་ནུས་མི་འདང་བ། ཝུའུ་དབྱིང་ཇེ་ཡིས་ཕྱི་ལོ་2016་ནས་21་བར་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེའི་གོ་གནས་བཟུང་སྟེ། དུས་ཡུན་དེའི་རིང་དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མི་ཚོར་ཁ་བྲལ་འཐབ་རྩོད་དགོས་པའི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད་ལ། ཕྱི་ལོ་2022་ལོར་ཨ་རིའི་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་བའི་ནག་ཉེས་འོག་ཝུའུ་དབྱིང་ཇེ་དང་ལྷ་སའི་ཉེན་རྟོག་སྤྱི་ཁྱབ་ཟུར་པ་ཀྲང་ཧུང་པའོ་ཟེར་བ་གཉིས་ལ་ཨ་རིར་ཡོད་པའི་རྒྱུ་དངོས་ཡོངས་རྫོགས་བཀག་སྡོམ་བྱས་ཏེ་ཉེས་ཆད་བཀལ་ཡོད་པ་རེད། ཝུའུ་དབྱིང་ཇེ་ནི་དམར་ཤོག་ཚོགས་ཆེན་ཐེངས་20་རྗེས་སུ་ཞིབ་བཤེར་བྱས་པའི་བོད་རང་སྐྱོང་ལྗོངས་ཟེར་བའི་མཐོ་རིམ་འགོ་ཁྲིད་ལྔ་པ་དེ་ཆགས་ཡོད་པ་རེད་ལ། འདི་ལོའི་ཟླ་དང་པོའི་ཚེས་29་ཉིན་བོད་རང་སྐྱོང་ལྗོངས་སྲིད་གཞུང་གི་འགོ་ཁྲིད་གཞོན་པ་ཝང་ཡུང་དང་། ཟླ་གསུམ་པའི་ནང་བོད་རང་སྐྱོང་ལྗོངས་དམངས་ཆེན་གྱི་རྒྱུན་ལས་འགོ་ཁྲིད་གཞོན་པ་ཇི་གོ་ཀང་། འདི་ལོ་ཟླ་དང་པོའི་བོད་རང་སྐྱོང་སྲིད་གཞུང་དམར་ཚོགས་ཀྱི་འགོ་ཁྲིད་གཞོན་པ་ཀྲང་ཧོ་ཙི། ཟླ་དྲུག་པའི་ཚེས་14་ཉིན་བོད་རང་སྐྱོང་ལྗོངས་རྒྱུན་ལས་ལྷན་ཁང་གི་འགོ་ཁྲིད་གཞོན་པ་ཅང་ཅེ་བཅས་སྔ་རྗེས་སུ་གནས་དབྱུང་བཏང་སྟེ་ཞིབ་བཤེར་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་ཡུལ་བལ་ཡུལ་ལུམ་བི་ནི་རུ་རྒྱ་ནག་གིས་བྱེད་སྒོ་སྤེལ་བཞིན་པ་ནི། རྒྱལ་སྤྱིའི་ནང་པའི་སྤྱི་ཚོགས་ཀྱི་ཁྲོད་རྒྱ་ནག་གི་རིག་གཞུང་ཤུགས་རྐྱེན་སྤེལ་ཏེ། ས་ཁུལ་གྱི་གནད་དོན་ཐོག་རྒྱ་ནག་དེ་བཞིན་ཤུགས་རྐྱེན་ལྡན་པའི་རྒྱལ་ཁབ་ཅིག་ཏུ་འགྱུར་རྒྱུའི་དམིགས་ཡུལ་བཅང་གི་ཡོད་པ་གནད་དོན་དབྱེ་ཞིབ་པས་འགྲེལ་བརྗོད་གནང་འདུག་པ་འདིའི་ཐད། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་ཡུལ་བལ་ཡུལ་ལུམ་བི་ནི་རུ་རྒྱ་ནག་གིས་བྱེད་སྒོ་སྤེལ་བཞིན་པ་ནི། རྒྱལ་སྤྱིའི་ནང་པའི་སྤྱི་ཚོགས་ཁྲོད་རྒྱ་ནག་གི་རིག་གཞུང་ཤུགས་རྐྱེན་སྤེལ་ཏེ། ས་ཁུལ་གྱི་གནད་དོན་ཐོག་རྒྱ་ནག་དེ་བཞིན་ཤུགས་རྐྱེན་ལྡན་པའི་རྒྱལ་ཁབ་ཅིག་ཏུ་འགྱུར་རྒྱུའི་དམིགས་ཡུལ་འཆང་གི་ཡོད་པ་གནད་དོན་དབྱེ་ཞིབ་པས་འགྲེལ་བརྗོད་གནང་ཡོད། དེ་ཡང་ཕྱི་ལོ་2025་ཟླ་བ་གསུམ་པའི་ཚེས་21་ཉིན་བལ་ཡུལ་རྒྱ་ནག་གཞུང་ཚབ་ཁང་དང་བལ་ཡུལ་ཡུལ་སྐོར་སྤྲོ་འཆམ་ལས་ཁུངས་སོགས་ཀྱི་གོ་སྒྲིག་འོག་ལུམ་བི་ནིར་ལུམ་བི་ནི་རྒྱལ་སྤྱིའི་ཞི་བདེའི་དུས་སྟོན་ཐེངས་གཉིས་པ་ཟེར་བ་འགོ་བཙུགས་འདུག་ཅིང་། ལས་གཞི་དེ་ནི་རྒྱ་ནག་གིས་བལ་ཡུལ་དང་ཁྱིམ་མཚེས་རྒྱལ་ཁབ་ཚོར་ཆབ་སྲིད་དང་རིག་གཞུང་གི་ཤུགས་རྐྱེན་ཆེ་རུ་གཏོང་ཐབས་ཀྱི་འབད་བརྩོན་ཞིག་ཡིན་པ་རེད། དུས་སྟོན་དེ་ཉིད་ཟླ་བ་ལྔ་པའི་ཚེས་11་བར་ཟླ་གྲངས་གཉིས་ཙམ་རིང་འཚོགས་རྒྱུ་ཡིན་པ་དང་། སྐབས་དེར་གོམ་བགྲོད་དང་ལུམ་བི་ནི་ཞི་བདེའི་ཆེད་རྒྱང་རྒྱུག་ཐེངས་གསུམ་པ། ཞི་བདེའི་རོལ་དབྱངས་འདུ་འཛོམས། པར་རིས་འགྲེམས་སྟོན་སོགས་བྱ་རྒྱུ་རེད་འདུག་འདི་ག་གསར་ཁང་ལ་ལག་སོན་བྱུང་བའི་རྒྱ་ནག་གཞུང་ཚབ་ཁང་གི་ལུམ་བི་ནི་ཡར་རྒྱས་ཐེབས་རྩ་ཁང་གི་འགན་འཛིན་གཞོན་པ་ལྷ་རྒྱལ་བླ་མར་བཏང་བའི་ཡིག་འབྲེལ་ནང་། སྔ་ལོའི་ལུམ་བི་ནི་ཞི་བདེའི་དུས་སྟོན་ཐེངས་དང་པོ་དེ་ལེགས་གྲུབ་བྱུང་བ་ལྟར། ད་ལོ་སྔར་ལྟར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་བལ་ཡུལ་གཞུང་དབར་གྱི་ཟུང་འབྲེལ་བསྒྲགས་གཏམ་ལག་བསྟར་དང་། རྒྱལ་ཁབ་གཉིས་དབར་རིག་གཞུང་བརྗེ་ལེན་གོང་མཐོར་གཏོང་ཆེད་ཟླ་བ་གསུམ་པ་ནས་ལུམ་བི་ནི་ཞི་བདེའི་དུས་སྟོན་ཐེངས་གཉིས་པ་གོ་སྒྲིག་བྱ་རྒྱུ་ཡིན་པས། ལུམ་བི་ནི་ཡར་རྒྱས་ཐེབས་རྩ་ཁང་ཉིད་གོ་སྒྲིག་ཚོགས་མིར་ཞུགས་རྒྱུའི་མགྲོན་འབོད་བྱ་རྒྱུ་ཡིན་ཞེས་དང་། དེ་བཞིན་ཡིག་འབྲེལ་དེའི་ནང་ལུམ་བི་ནི་ཡར་རྒྱས་ཐེབས་རྩ་ཁང་ནས་ཚོགས་ཡུལ་ས་གནས་དང་འགྲིམ་འགྲུལ། དུས་སྟོན་སྒོ་འབྱེད་མཛད་སྒོར་གྲྭ་བཙུན་100་ལྷག་འབོད་འགུག་དགོས་རྒྱུ་མ་ཟད། བརྗེད་ཐོ་མཛད་རིམ་ཁག་ཏུ་ཚོགས་བཅར་བ་གང་མང་འགུག་ཐབས་དགོས་པའི་བཀོད་མངགས་བྱས་འདུག་པའི་ཁར། ལུམ་བི་ནི་ཡར་རྒྱས་ཐེབས་རྩ་ཁང་ནས་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཐུབ་ན་བསྔགས་བརྗོད་བྱ་རྒྱུ་ཡིན་སྐོར་འཁོད་འདུག་གཞི་རྩའི་བལ་ཡུལ་རྒྱ་ནག་གཞུང་ཚབ་ཁང་དང་བལ་ཡུལ་ཡུལ་སྐོར་སྤྲོ་འཆམ་ལས་ཁུངས། ལུམ་བི་ནི་ཡར་རྒྱས་ཐེབས་རྩ་ཁང་། ལུམ་བི་ནི་མངའ་སྡེའི་རྩེད་རིགས་ལྷན་ཚོགས་བཅས་ཀྱི་གོ་སྒྲིག་འོག་ལུམ་བི་ནི་རྒྱལ་སྤྱིའི་ཞི་བདེའི་དུས་སྟོན་ཐེངས་དང་པོ་སྤྱི་ལོ་2024་ཟླ་བ་བཞི་པའི་ཚེས་4་དང་6་ཉིན་སྐོང་ཚོགས་བྱས་ཡོད་པ་དང་། དེ་ནི་གནད་དོན་དབྱེ་ཞིབ་པས་ངོས་འཛིན་བྱེད་བཞིན་པ་ལྟར། རྒྱ་ནག་གཞུང་གིས་ཕྱི་རྒྱལ་དང་ལྷག་པར་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་དབང་ཤུགས་རྒྱ་སྐྱེད་གཏོང་ཆེད་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལེ་ཚན་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ཆོས་དང་རིག་གཞུང་གཉིས་ཀའི་ཐོག་འབྲེལ་ཐག་ཉེ་བའི་འབྲུག་ཡུལ་གྱིས་བོད་ཀྱི་མིང་ལ་ཤིས་ཙང་ཞེས་འབོད་འགོ་བཙུགས་པ་ནི་བློ་ཕམ་གྱི་གནས་རེད་ཅེས་ཉམས་ཞིབ་པས་འགྲེལ་བརྗོད་གནང་བའི་ཞིབ་ཕྲའི་གནས་ཚུལ་ འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་ཡ་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་ཁྱིམ་མཚེས་རྒྱལ་ཁབ་ཚོར་རྒྱ་ནག་གཞུང་གི་བཅོས་སྒྲིག་དང་ཤུགས་རྐྱེན་སྤེལ་ཐབས་ཀྱི་འབད་བརྩོན་ཁྲོད། ཉེ་ལམ་འབྲུག་ཡུལ་ནང་བོད་རང་སྐྱོང་ལྗོངས་ཟེར་བའི་ཟློས་གར་ཚོགས་པ་ཞིག་ཆེད་གཏོང་གིས་འཁྲབ་སྟོན་བྱས་འདུག་པ་མ་ཟད། དེ་འབྲེལ་གསར་འགོད་བསྒྲགས་གཏམ་ཐོག་འབྲུག་གཞུང་གི་བོད་མིང་ལ་དབྱིན་སྐད་ཐོག་རྒྱ་གཞུང་གི་བཙན་འགེལ་ལྟར་ཤིས་ཙང་ཞེས་བེད་སྤྱོད་བྱས་འདུག་དེ་ཡང་ཕྱི་ལོ་2025་ཟླ་གསུམ་པའི་ཚེས་པ་17་ཉིན་འབྲུག་གཞུང་གི་ཕྱི་དྲིལ་དང་སྤྱི་ཚོགས་ལྷན་ཁང་གིས། ཕྱི་ལོ་2025་ཟླ་གསུམ་པའི་ཚེས་པ་18་དང་19་བཅས་ཉིན་གྲངས་གཉིས་རིང་བོད་རང་སྐྱོང་ལྗོངས་ཟེར་བའི་ཟློས་གར་ཚོགས་པ་ཞིག་ནས་འབྲུག་གི་རྒྱལ་ས་ཐིམ་ཕུ་རྟེན་གཞིར་བྱས་པའི་Royal Institute of Management ཞེས་པའི་ནང་རིག་གཞུང་འཁྲབ་སྟོན་བྱ་རྒྱུ་ཡིན་པ་བསྒྲགས་ཡོད་པ་ལྟར། གོང་ཚེས་ཉིན་གཉིས་རིང་བོད་རང་སྐྱོང་ལྗོངས་ཟེར་བའི་ཟློས་གར་ཚོགས་པ་དང་ལྷ་མོ་ཚོགས་པས་འཁྲབ་སྟོན་བྱས་འདུག་རྒྱ་ནག་གཞུང་གིས་རྒྱལ་སྤྱི་དང་ལྷག་པར་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་མི་དང་མིའི་འབྲེལ་བ་དང་རིག་གཞུང་གི་འབྲེལ་ལམ་ཟེར་བ་སོགས་བརྒྱུད་དེ་རྒྱ་ནག་གཞུང་གི་བཤད་སྒྲོས་ལྟ་ཚུལ་དང་ཤུགས་རྐྱེན་སྤེལ་ཐབས་བརྩམས་དང་རྩོམ་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བར་ལམ་ནས་རྒྱལ་སྤྱིའི་སྟེང་ཡོངས་སུ་གྲགས་པའི་བོད་མིང་ལ་དབྱིན་སྐད་ཐོག་ཊི་བེ་ཊི་ཞེས་ནག་བསུབ་གཏོང་ཐབས་ཀྱིས་བོད་མིང་ལ་དབྱིན་སྐད་ཐོག་ཤིས་ཙང་ཞེས་བེད་སྤྱོད་བྱ་འགོ་བཙུགས་པ་མ་ཟད། ཕྱིའི་རྒྱལ་ཁབ་ཁག་ལའང་བཙན་འགེལ་གྱིས་རྒྱ་ནག་གཞུང་གི་གཏན་འབེབས་ཐ་སྙད་དེ་བཀོལ་སྤྱོད་བྱ་རུ་འཇུག་བཞིན་ཡོད་པ་ལྟར། འབྲུག་གཞུང་གི་ཐེངས་འདིའི་འཁྲབ་སྟོན་དང་འབྲེལ་བའི་གསར་འགོད་བསྒྲགས་གཏམ་ནང་དུ། རྒྱ་ནག་གཞུང་གི་བཤད་སྒྲོས་བཞིན་བོད་མིང་ལ་ཤིས་ཙང་ཞེས་བེད་སྤྱོད་བྱས་པ་ནི་བློ་ཕམ་པའི་གནས་ཤིག་ཡིན་པ་ཉམས་ཞིབ་པས་འགྲེལ་བརྗོད་གནང་གི་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལྟེ་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་ཀྱིས། རྒྱ་ནག་གཞུང་གི་ལོ་རྒྱུས་ལ་འགྱུར་བ་གཏོང་ཐབས་མེད་པ་དང་། ལྷག་པར་བོད་དང་ལྷན་ཆོས་དང་རིག་གཞུང་གཉིས་ཀའི་གི་ཐོག་ནས་འབྲེལ་ཐག་ཉེ་བའི་རྒྱལ་ཁབ་འབྲུག་ལྟ་བུ་ཞིག་གིས་རྒྱ་ནག་གི་རྗེས་སུ་འབྲངས་པ་ནི་བློ་ཕམ་གྱི་གནས་ཤིག་ཡིན་ཞེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ལོ་རྒྱུས་ཟེར་དེ་ད་ག་རེ་ཡིན་པ་དང་ག་རེ་ད་བྱུང་པ་འདི་ཁོ་ཇི་མ་ཇི་བཞིན་དེ་ཁོ་ག་རེ་ཡིན་པ་དེ་ག་རང་ཤེས་ཡག་རེད་པ། དེ་མ་དེ་ལ་ཅིག་བཟོ་བཅོས་རྒྱག་ཡ་དང་ཅིག་དེ་འདྲ་ག་ག་ཅིག་ཡོད་མ་རེད་པ། དེ་གཅིག་རེད། གཉིས་པ་དེ་ད་ལོ་རྒྱུས་ནང་གི་ད་གནད་དོན་མང་པོ་ཅིག་དང་ད་ཅིག་ས་ཆ་དང་དེ་འདྲ་མང་པོ་ཅིག་གི་ཐོག་ལ་ད་རྒྱལ་ཁབ་མ་འདྲ་བ་དང་མི་རིགས་མ་འདྲ་བ་སོ་སོ་སོའི་མིང་ཐོག་ནས་ད་ལྟ་སྟངས་མ་འདྲ་བ་རེ་ཡོང་གི་ཡོད་རེད་པ། ད་ང་རང་ཚོ་ད་བོད་ཟེར་དུས་ད་བོད་སྐད་རང་རེད་པ། ད་དེ་ཤིས་ཙང་ལབ་དགོས་རེད་པ། རྒྱ་སྐད་ཐོག་ནས་ད་དབྱིན་ཇིའི་ཐོག་ནས་ད་ཊི་བེ་ཊན་ལབ་དགོས་རེད་པ། ད་དེ་ཡིན་དུས་ཙམ་ལ་རྒྱ་ནག་གཞུང་གིས་ད་ལོ་ཁ་ཤས་ཅིག་གོང་ནས་ཡ་ད་ཅིག་དབྱིན་ཇིའི་ཐོག་གི་ཊི་བེ་ཊན་ཟེར་དེ་ག་རེ་ཟེར་ན་ད་དེ་རྒྱ་སྐད་ཀྱི་ཐོག་ནས་ཤིས་ཙང་ཟེར་དེ་ལབ་དགོས་ཀྱི་རེད་ཟེར་ད་ཁོང་ཚོས་ད་འགྱུར་བ་ད་དེ་བཏང་འདུག་ག་དེ་ཡིན་དུས་ཙམ་ལ་ད་ད་རེས་འབྲུག་ནང་ལ་ཡ་ད་གནས་ཚུལ་དེ་འདྲས་ཅིག་ཐོན་པ་དང་ལྷག་པར་དུ་འབྲུག་གཞུང་གི་གཞུང་འབྲེལ་གྱི་ཐོག་ད་དེ་འདྲས་ཅིག་ད་རྒྱ་ནག་གཞུང་གིས་གཏན་འབེབས་བྱས་པ་དང་ཐག་གཅོད་བྱས་པ་ནང་བཞིན་ཡ་ཁྱབ་བསྒྲགས་བྱས་པ་དེ་ཡིན་ཅིག་བོད་པ་ཅིག་ཚོའི་ངོས་ནས་ཆ་བཞག་ན་ཏན་ཏན་རེད། དེ་དངོས་གནས་དྲང་གནས་བློ་ཕམ་སྐྱེ་དགོས་ཡ་ཅིག་རེད། ལྷག་པར་དུ་ཨ་ནི་ཅིག་འདས་པའི་ལོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ཀྱི་ཐོག་ལ་བསམ་བློ་བཏང་ན་བོད་དང་འབྲུག་དེ་འབྲེལ་བ་ཟབ་པོ་ཡོད་པ་ཙམ་མ་ཟད་ཆོས་དང་རིག་གཞུང་ཐ་ན་ཅིག་སྐད་དང་ཡི་གེ་དེ་ཚོའི་ཐོག་ཆ་བཞག་པ་ཡིན་ན་དཔེ་མི་སྲིད་པའི་ཨ་ནི་འབྲེལ་ཐག་ཉེ་པོ་ཅིག་རེད་པ། འདི་ཡིན་དུས་ཙམ་ལ་བོད་པའི་ངོས་ཆ་བཞག་ན་ཏན་ཏན་དེ་བློ་ཕམ་སྐྱེ་དགོས་ཡ་ཅིག་རེད་བསམ་གྱི་འདུག་གཞི་རྩའི་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་རྩ་མེད་དུ་གཏོང་རྒྱུའི་ཐབས་ཇུས་འདྲ་མིན་བཏིང་བཞིན་ཡོད་པ་ལྟར། བར་ལམ་ནས་རྒྱ་ནག་གཞུང་གིས་བོད་མིང་ལ་དབྱིན་སྐད་ཐོག་ཊི་བེ་ཊི་ཞེས་ཡོངས་སུ་གྲགས་པ་དེ་བོད་ཡོངས་རྫོགས་ལ་གོ་ཡོད་པས་རྒྱ་གཞུང་གི་ཐོག་ནས་དབྱིན་སྐད་ཐོག་བོད་མིང་ལ་ཤིས་ཙང་ཞེས་འབོད་འགོ་བཙུགས་ཏེ་བོད་རང་སྐྱོང་ལྗོངས་ཁོ་ན་གོ་ཐབས་བྱེད་བཞིན་ཡོད་ཅིང་། དེ་ལྟར་རྒྱ་ནག་གཞུང་གིས་ཕྱི་རྒྱལ་ཁབ་དང་འགྲེམས་སྟོན་ཁང་སོགས་རིག་གཞུང་གི་བསྟི་གནས་ཁག་ལའང་བོད་མིང་ལ་ཤིས་ཙང་ཞེས་འབོད་རྒྱུའི་བཙན་འགེལ་བྱས་རྐྱེན། བར་ལམ་རྒྱ་ནག་གཞུང་དང་འབྲེལ་ཐག་ཉེ་བའི་རྒྱལ་ཁབ་དང་ཚོགས་སྡེ་ཁག་ཅིག་གིས་རྒྱ་ནག་གི་རྗེས་སུ་འབྲངས་ཏེ་བོད་མིང་ལ་ཤིས་ཙང་ཞེས་འབོད་འགོ་བཙུགས་ཡོད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ཡན་ལག་འགན་འཛིན་བསྟན་འཛིན་པ་སངས་ལགས་དང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་པའི་རྡ་རམ་ས་ལའི་ཚོགས་མི་ཀུན་བཟང་བསྟན་འཛིན་ལགས་རྣམ་གཉིས་དང་ལྷན་དུ་གཞོན་ནུའི་ལས་འགུལ་དང་བོད་དོན་འཐབ་རྩོད་ཅེས་པའི་བརྗོད་གཞིའི་ཐོག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ཡན་ལག་ལས་ཁུངས་ཀྱི་རྩོམ་སྒྲིག་པ་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། རྒྱ་ནག་གཞུང་གིས་བོད་ནང་ལ་མི་རིགས་བཙན་བསྒྱུར་རེད། རིག་གཞུང་རྒྱ་བསྒྱུར་རེད། ད་ག་ནང་བཞིན་ཁོར་ཡུག་གཏོར་སྐྱོན་གྱི་གནད་དོན་ཐད་ལ་ཡ་བཙན་བྱོལ་གནས་སྡོད་བོད་མི་རྣམས་ནས་ལས་འགུལ་གྱི་རྣམ་པ་འདྲ་མིན་བརྒྱུད་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡ་བོད་ནང་གི་དངོས་ཡོད་གནས་སྟངས་གསལ་སྟོན་རེད། ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གྱི་ལས་འགུལ་སྣ་མང་ཞིག་སྤེལ་བཞིན་ཡོད་རེད། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡ་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་པ་སངས་ལགས་དང་། རྒྱ་གར་རྡ་རམ་ས་ལའི་བོད་དོན་ཞུ་གཏུག་གི་ཚོགས་མི་ཀུན་བཟང་བསྟན་འཛིན་ལགས་དང་ལྷན་དུ། བོད་དོན་འཐབ་རྩོད་ཐོག་ལ་ཡ་གཞོན་སྐྱེས་ཀྱི་ལས་འགུལ་རེད། ནུས་པ་དེའི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་གཉིས་ཐོག་མར་ངས་པ་སངས་ལགས་ལ་བཀའ་འདྲི་ཞུ་ཡས་ལ། ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ད་ལྟ་གཞོན་སྐྱེས་མང་པོ་ཅིག་གིས་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གཞུང་གིས་བོད་ནང་ན་ཅིག་ཛ་དྲག་གནས་སྟངས་སྤེལ་བཞིན་པའི་སྐོར་ལ་ཅིག་གོ་རྟོགས་རེད། ད་ག་ནང་བཞིན་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། སྤྱིར་བཏང་ནས་ད་ བོད་པའི་གཞོན་སྐྱེས་ངོས་ནས་བོད་དོན་གྱི་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་དགོས་ཀྱི་གལ་གནད་ག་ཚོད་ཅིག་ཆགས་ཀྱི་ཡོད་ན། ལགས་འོང་། ད་གཞོན་སྐྱེས་ནམ་རྒྱུན་ང་ཚོ་ད་ལབ་བསྡད་ཡ་ཅིག་ཡོད། ད་ནམ་རྒྱུན་བོད་པ་ནང་སྔོན་མ་ནས་ང་ཚོ་གཞོན་སྐྱེས་དེ་ཚོ་མ་འོངས་བོད་ཀྱི་སོན་རྩ་རེད་ལབ་ནས་ང་ཚོ་ག་དུས་ན་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་དུས་ང་ཚོ་སློབ་གྲྭ་ནང་ལ་རྟག་པར་འདི་གོ་བསྡད་ཡོད་དེ། ངས་འདི་དངོས་གནས་གལ་གནད་ཅིག་ད་ད་ག་སེ་ལབ་བསྡད་ཡ་མ་ཡིན་པ་གལ་ཆེན་པོ་ཅིག་མཐོང་གི་འདུག་གང་ཡིན་ལབ་ན། ང་ཚོ་ད་འཛམ་གླིང་ཡོངས་ལ་ཕྱོགས་ག་བ་ལ་ཡིན་ན་ལྟ་བ་ན་ལས་འགུལ་ཅིག་ག་རེ་སྤེལ་གྱི་ཡོད་ན་ལས་འགུལ་ཚགས་ཚུད་པོ་དེ་ག་བ་ནས་སླེབས་ཡོད་ལབ་ན་གཞོན་སྐྱེས་ཀྱི་གོ་སྒྲིག་བྱེད་རྒྱུ་ལས་འགུལ་དེ་ཚོ་ཚང་མ་མང་ཆེ་ཚགས་ཚུད་པོ་ཞེ་པོ་སླེབས་ཡོད་རེད། སོ་སོའི་རྒྱལ་ཁབ་ཆེད་དུ་ཡིན་ན་རེད། ཡང་ན་སྤྱི་ཚོགས་ནང་ལོགས་ཀྱི་ཅིག་དྲང་བདེན་ཆེད་དུ་ཡིན་ན་རེད། ག་རེ་ཡིན་ན་རེད་བ། བྱས་ཙང་ད་ག་རང་ནང་བཞིན་ང་ཚོ་བོད་པའི་རྩ་དོན་དང་བོད་པའི་འཐབ་རྩོད་ཆེད་དུ་གཞོན་སྐྱེས་ཀྱི་ལས་འགུལ་སྤེལ་དེ་ག་དུས་ཡིན་ན་ཅིག་གལ་ཆེན་པོ་ཅིག་ཡིན་པ་ཅིག་དང་འདི་ཚགས་ཚུད་པོ་ཡོང་ཡ་ལ་དཔེ་ནས་ད་གནད་འགག་ཆེན་པོ་ཡིན་པ་ཅིག་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ད་ང་ཚོ་བོད་དང་སློབ་ཕྲུག་ཚོགས་པ་ཡིན་ན། སློབ་ཕྲུག་ཚོགས་པ་ལབ་ནས་ལབ་ཀྱི་ཡོད་རེད། འདི་ནང་ལོགས་ལ་ཅིག་ང་ཚོའི་གི་ཚོགས་མི་མང་ཆེ་ཅིག་གཞོན་སྐྱེས་རང་ཆགས་ཀྱི་ཡོད་རེད། འདི་ང་ཚོའི་གི་གནད་འགག་ཆེན་པོ་ཅིག་མཐོང་བྱས་བྱེད་ཀྱི་ཡོད་ཙང་ནི་གཞོན་སྐྱེས་དེ་ཚོ་ད་དཔེ་བཞག་ན་བོད་པ་གཞོན་སྐྱེས་ཡིན་ན་རེད། ཡང་བོད་པ་བོད་དོན་སྒང་ལ་རྒྱབ་སྐྱོར་ཞུ་མཁན་གཞོན་སྐྱེས་བོད་པ་མ་ཡིན་པ་ཡིན་ན་རེད། ཁོང་ཚོ་ཅིག་བོད་པའི་གནད་དོན་སྒང་ལ་ལས་ཀ་བྱེད་དུས་སྒང་ལ་ད་འདུག་བྱས་ནས་མིག་བཙུམ་ནས་བྱེད་པ་གཅིག་པུ་མ་ཡིན་པ་ཁོང་ཚོའི་གི་ལས་ཀ་བྱེད་རྒྱུ་དེ་ལ་ཅིག་གྲུབ་འབྲས་ཡག་ག་ཐོན་ཡ་ཆེད་དུ་ང་ཚོས་ད་ཨིན་སྐད་ཐོག་ནས་ཞུ་ན་ཁོང་ཚོ་ལས་ཀ་བྱེད་རྒྱུ་དེ་ཚོ་ཚང་མ་ལ་ཅིག་ནར་ཅར་བྱེད་ཡ་ཆེད་དུ་ད་ཨ་ནི་ང་ཚོས་ཡང་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་ཏེ་གལ་ཆེན་པོ་མཐོང་ཙང་ང་ཚོས་ཅིག་གལ་ཆེན་པོ་བྱས་ནས་རྩིས་བྱས་ལས་འགུལ་བྱེད་ཀྱི་ཡོད། ཀུན་བཟང་ལགས་ལ་ད་ག་རང་གཅིག་པ་ཅིག་ཀྱང་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ངོས་ནས་ཅིག་གཞོན་སྐྱེས་མང་པོ་ཅིག་གི་ལས་འགུལ་ནང་མཉམ་ཞུགས་གནང་གི་ཡོད་རེད། གཞོན་སྐྱེས་ཀྱི་གལ་གནད་ཅིག་གསུང་གནང་དང་། ད་དང་པོ་ཉིད་ལ་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་རུ་ཁག་ལས་བྱེད་རོགས་ལ། ད་འདི་ཡིན་པས་ན་ང་ཚོ་གཙོ་བོ་འདི་ད་ལྟ་བཀའ་ཤག་སྐབས་16་སྐབས་སུ་འགོ་བཙུགས་གནང་རྒྱུ་ཅིག་རེད། ཡིན་པས་ན་ལས་འདི་ནང་ལོགས་ལས་ཀ་བྱེད་མཁན་ཆ་ཚང་ལོ་དང་བླངས་རེད་བ། འདི་ནང་ལོགས་ལ་དམིགས་བསལ་གྱི་ང་ཚོ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན། འདི་ནང་ལོགས་ལ་ཅིག་ང་ཚོ་ལྟ་བ་དང་དེ་འདྲས་ཀྱི་དབྱེ་བ་ཅི་ཡོད་མ་རེད། སུ་ཡོང་ནས་འཛུལ་ཆོག་གི་ཡོད་རེད་བ། དེ་ལས་དུས་ད་ད་ལྟ་རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་ལས་ང་ཚོ་ཅིག་ལས་ཀ་བྱེད་མཁན་ད་ལྟ་མི་16་ཙམ་ཅིག་ཡོད་རེད། ད་འདི་ལས་དུས་ད་ལྟ་ཁྱེད་རང་གི་དྲི་བ་གསུངས་པ་ནང་བཞིན་ཅིག་ང་ཚོ་གཞོན་སྐྱེས་ཀྱི་ག་ག་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ཡོད་རེད་བ། དེའི་ནང་ལོགས་ལ་ཅིག་རིམ་པ་གསུམ་ཐོག་ནས་ཞུས་པ་ཡིན་པ་ཡིན་ན་རེད་བ། གཙོ་བོ་དང་པོ་ང་ཚོ་གི་འདི་རེད་ཤག་ཅིག་གོང་ས་མཆོག་གི་བཀའ་དྲིན་ཆེ་རེད་བ། ད་ག་ནང་བཞིན་ང་ཚོ་བོད་གཞུང་བྱས། ད་ག་ནང་བཞིན་ང་ཚོ་མི་རབས་རྒན་པ་གི་ད་སྐུ་ལས་བསྐྱོན་བཞག་རྒྱུ་གི་འབྲས་བུ་འདི་ད་ང་ཚོ་རེད་ད། ད་ལྟ་ང་ཚོ་ཆགས་བསྡད་དགོས་རེད་བ། ད་འདི་ལབ་དུས་ཙམ་པ་ད་ད་ལྟ་ང་ཚོ་གི་ཅིག་གཞོན་སྐྱེས་རྣམ་པ་ལ་གཟིགས་པ་ཡིན་པ་ཡིན་ན་ཅིག་ག་ལ་གོས་ལོག་ག་རེ་གོན་གྱི་འདུག་ཁ་ལག་ག་རེ་ཟ་གི་འདུག་ད་གང་ལྟར་ཡག་རིང་ཡག་རྩེ་འདྲ་བོ་ཅིག་སྒང་ལ་བཙན་བྱོལ་སྤྱི་ཚོགས་གཞན་དང་མ་འདྲ་བ་བྱས་ནས་ང་ཚོ་བསྡད་བསྡད་ཡོད་རེད་བ། ད་འདི་ལབ་དུས་ཙམ་པ་ཡ་ད། དཔེ་ཆ་བཞག་ན་གོང་ས་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ད་འདི་མི་ཚང་མས་ཀྱིས་ཧ་གོ་གི་ཡོད་རེད། འདི་ལབ་དུས་ད་ག་ནང་བཞིན་མི་རབས་རྒན་པ་ཉི་མ་དཀའ་ལས་སྐྱོན་མཁན་མང་པོ་ཅིག་མེད་པ་ཆགས་ཚར། ད་ད་ལྟ་ལས་འགན་འདི་ང་ཚོའི་སྒང་ལ་བབས་ཀྱི་ཡོད་རེད་ད། འདི་ལབ་དུས་ད་ཁོང་ཚོའི་འབྲས་བུ་འདི་ང་ཚོ་རེད། ད་ང་ཚོའི་འབྲས་བུ་འདི་ཡིན་པའི་ཆ་ནས་ཨ་ནི་ཅིག་བོད་དོན་གྱི་འགན་འཁྱེར་དགོས་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར། གཉིས་པ་དེ་ལ་ཡ་འདི་རེད་ཤག་ཅིག་ཁྱེད་རང་བོད་པ་ཡིན་མ་ཡིན། དེ་འདྲས་ཀྱི་དྲི་བ་འདི་ཤུགས་ཆེན་པོ་ཆགས་ཀྱི་རེད་བསམ་གྱི་མི་འདུག་ད་ག་ནང་བཞིན་ཁྱེད་རང་ལྟ་གྲུབ་ག་རེ་ཡིན། ཁྱེད་རང་ཆོལ་ཁ་ཆོས་ལུགས་ག་རེ་རེད། དེ་ཚོ་དཔེ་ཆ་བཞག་ན་ང་ཚོ་བོད་ཁྱིམ་ལ་སློབ་གྲྭ་འགྲོ་དུས་དེ་འདྲ་ཡོད་མ་རེད། ད་ཕྱིས་སུ་སྤྱི་ཚོགས་ནང་ལོགས་སླེབས་དུས་རང་བཞིན་གྱིས་དེ་འདྲ་ཅིག་དབྱེ་བ་ཕྱེ་ཡོང་གི་འདུག་འདི་ལབ་དུས་ཙམ་པ་ཡ་ཁྱེད་རང་བོད་མི་ཡིན་པ་ཙམ་གྱིས་རེད་བ། ཁྱེད་རང་ལ་འགན་ཅིག་ཡོད་རེད་བསམ་གྱི་འདུག་ད་འདི་གཙོ་བོ་ད་ད་ལྟ་གཞོན་སྐྱེས་དེ་བྱས་རེད་བ། ད་འདི་གང་མི་རབས་རྒན་པ་སྐུ་ལས་སྐྱོན་མཁན་ཚོས་སྐྱོན་རེད་ད། ད་ད་ལྟ་མང་པོ་ཅིག་དགུང་ལོ་70 80 90་ནང་ལོགས་ལ་བསྡད་འདུག་ད་ཁོང་ཚོ་སེམས་ཤུགས་ཡོད་རེད་ལས་ད་ལུས་པོས་ལྕོགས་ཀྱི་ཡོད་མ་རེད། ད་འདི་ལབ་དུས་ཙམ་པ་ཡ་ད་ལྟ་ང་ཚོ་གཞོན་སྐྱེས་ཀྱི་འགན་ལེན་དགོས་ཡ་རྒྱུ་མཚན་གཉིས་པ་དེ་འདི་ཆགས་འདུག་ར། མཐའ་མ་དེ་ལ་ཡ་ད་ཅིག་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཅིག་མི་རབས་རྒན་པའི་དཀའ་ལས་བརྒྱབ་ནས་ད་ཁོང་ཚོས་འབྲས་བུ་ག་ཚོད་ཙམ་སྟོན་ཐུབ་ཡོད་རེད། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ལྷ་རུག་རུག་བཟོས་ཐུབ་ཡོད་རེད། ད་ག་ནང་བཞིན་བོད་དོན་སྐོར་ལ་ཡ་ད་མི་ཧ་གོ་མཁན་མང་པོ་ཅིག་ཡོད་རེད། ད་ད་ལྟ་ང་ཚོའི་ནུས་པ་མཉམ་རུབ་སྤུངས་མ་ཐུབ་ན། ཨ་ནི་ང་ཚོ་འབྲས་བུ་སྨིན་རྒྱུ་དེ་འཕྲོ་བརླག་འགྲོ་གི་ཅིག་མཐོང་གི་འདུག་འདི་ལབ་དུས་ཙམ་པ་ཡ་ཅིག་དངོས་གནས་ཁོ་རང་གཞོན་སྐྱེས་ཚོ་གིས་ད་སྔ་དྲགས་མེད་ནས་ཕྱི་དྲགས་ཡོད་མ་རེད། འདི་ག་དུས་ནས་བསམ་གྱི་འདུག་འདི་ལབ་དུས་ཙམ་པ་ཡ་གཞོན་སྐྱེས་ཀྱི་དངོས་གནས་ཁོ་རང་ང་ཚོ་གི་འཐབ་རྩོད་ནང་ལོགས་ལ་ཡ་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་པ་སངས་ལགས་ངས་བཀའ་འདྲི་ཞུ་ཡས་དེ་ལ་ད་ལྟ་ད་དེང་སང་སྤྱི་ཚོགས་དྲ་ལམ་གྱི་དུས་སྐབས་ཅིག་ཡིན་དུས་ད་རྣམ་པ་ཚོ་ད་བོད་དོན་ཕྱག་ལས་གནང་མཁན་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ལ་མཚན་རྟགས་བསྡུ་རུབ་རེད། ད་ནི་སྤྱི་ཚོགས་དྲ་ལམ་བརྒྱུད་ནས་བོད་དོན་གྱི་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ད་ད་ལྟ་སྤྱི་ཚོགས་དྲ་ལམ་གྱི་དུས་སྐབས་འདི་ལ་ཅིག་བོད་དོན་ལས་འགུལ་སྤྱི་ཚོགས་དྲ་ལམ་བརྒྱུད་ནས་གནང་ཡ་ཅིག་ཡོད་ར། འདི་གལ་གནད་ག་ཚོད་གཟིགས་ཡོད་ན། འདི་གིས་བོད་དོན་གྱི་འཐབ་རྩོད་ཀྱི་ནུས་པ་གོང་མཐོར་གཏང་གི་ཡོད་རེད་ཅིག་དགོངས་ཀྱི་ཡོད་ན། ད་ང་ཚོ་ནམ་རྒྱུན་ལས་འགུལ་སྤེལ་དུས་སྒང་ལ་ད་སྔོན་མ་ནས་ང་ཚོ་ནམ་ང་ཚོ་ ད་དཔེ་བཞག་ན་ང་ཚོ་ཡིན་ན་ལས་འགུལ་ལབ་དུས་ག་ལ་ཐབས་ཇུས་ཅིག་ཟིན་གྱི་རེད་ད། དེའི་རྗེས་ལ་ང་ཚོ་གི་ཐབས་ལམ་ད་དཔེ་tactics་མང་པོ་ཅིག་ལྟ་གི་རེད་བ། དཔེ་བཞག་ན་ད་ལྟ་ཇིན་ཤརཔ་ལབ་ནི་ཅིག་ཡོད་རེད། ཁོ་རང་གི་tactics་100་དང་ལྷག་ཙམ་ཅིག་སྟོན་གྱི་ཡོད་རེད། ང་ཚོའི་དཔེ་བཞག་ན་ང་ཚོ་འདྲ་བོ་བྱས་ན་ད་ལས་འགུལ་པ་མང་པོ་ཅིག་SFT་གཅིག་པུ་མང་པོ་ཅིག་གིས་དེ་ལ་refer་མང་པོ་བྱེད་ཀྱི་ཡོད་ལྟ་གི་ཡོད་རེད། ཐབས་ལམ་དེ་ཚོ་བེད་སྤྱོད་བྱས་བྱས་ཧང་སང་མང་པོ་ཅིག་ང་ཚོ་སྐད་འབོད་རྒྱག་ཡ་ད་ཟས་བཅད་ངོ་རྒོལ་བྱས་འདི་གཅིག་པུ་ཅིག་མ་རེད་བ། དེ་ནས་དེང་སང་གཞོན་སྐྱེས་དེ་ཚོ་དམིགས་བསལ་གྱི་དེང་སང་གཞོན་སྐྱེས་དེ་ཚོ་ལས་འགུལ་སྤེལ་དུས་སྒང་ལ་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱས་བྱས་ལས་འགུལ་གྱི་སྤེལ་དེ་ཁོང་ཚོའི་གི་ད་ལག་ཆ་ཅིག་ཡག་ཤོས་ཅིག་དང་ཁོང་ཚོའི་གི་strategy་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་གང་ལབ་ན། ད་ཁྱེད་རང་ལབ་པ་ནང་བཞིན་ད་དེང་སང་སྤྱི་ཚོགས་དྲ་རྒྱ་བརྒྱུད་ལས་འགུལ་སྤེལ་digital activism་ལབ་ཀྱི་ད་འདི་འདི་ལ་ཡག་པོ་དཔེ་ཡག་པོ་ཅིག་ག་རེ་འདུག་ལབ་ན། འདི་གིས་ང་ཚོ་གི་མི་མང་མང་པོ་ཅིག་ལ་གོ་རྟོགས་སྤེལ་ཐུབ་ཡ་ཟིན་ཐུབ་ཀྱི་འདུག་ད་ཨ་ནི་གཅིག་མི་མང་མང་པོ་ཟིན་ཐུབ་གཅིག་མིན་ན་digital་སྤྱི་ཚོགས་དྲ་རྒྱ་ནང་སྡོད་དུས་ག་ལ་ཁོ་ལ་ས་མཚམས་ཡོད་མ་རེད། boundary་ཡོད་མ་རེད། བྱས་ཙང་ལས་འགུལ་ག་རེ་སྤེལ་རྒྱུ་ཡོད་ན་ཁྱེད་རང་གི་boundary་བརྒལ་བྱས། ས་མཚམས་བརྒལ་བྱས་ལས་འགུལ་ཧང་སང་ཡ་མང་པོ་སྤེལ་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ཡང་དཔེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་འདི་གཅིག་པུ་མ་ཡིན་པ་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡིན་ན་ང་ཚོ་མི་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་མ་བྱེད་མཁན་ད་དཔེ་དཀོན་པོ་རེད་ད། ཚང་མ་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ཚང་མ་འདི་འདྲའི་ཅིག་གི་འཛམ་གླིང་ནང་ལ་བསྡད་དུས་སྒང་ལ་དེ་འདི་འདྲའི་གི་ད་ལག་ཆ་དཔེ་ད་powerful་ཅིག་ད་ཡོད་དུས་ག་ལ། དེ་ལ་ང་ཚོས་ཀྱི་ད་བེད་སྤྱོད་བྱེད་བྱེད་ལས་འགུལ་སྤེལ་ཏེ་སྤེལ་མ་ཐུབ་ན་དེ་ང་ཚོ་ལྐུགས་པ་རེད་བསམ་གྱི་འདུག་ད་བྱས་ཙང་འདི་ག་ཚོད་ཀྱི་ད་བེད་སྤྱོད་བྱེད་པ་གཅིག་པུ་མ་ཡིན་པ་ཡག་པོ་བྱས་ནས་ང་ཚོས་ཀྱི་ག་ཚོད་ད་ཡག་པོ་བྱས་ནས་བེད་སྤྱོད་བྱེད་ཐུབ་ཀྱི་འདུག་མི་འདུག་ལྟ་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་འདུག་བྱས་ཙང་ད་ང་ཚོས་ཀྱི་འདི་གལ་ཆེན་པོ་ཞིག་མཐོང་དུས་སྒང་ལ། ད་དཔེ་བཞག་ན་ག་འདྲའི་འདྲ་བོ་སྤེལ་ཡ་ཡོད་རེད་ལབ་པ་ཡིན་ན། སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་དང་པོ་ད་ང་ཚོའི་གི་སོ་སོའི་གི་དཔེ་བཞག་ན་བོད་པའི་གི་རྩ་དོན། བོད་པའི་གནད་དོན། བོད་པའི་ལས་འགུལ་སྒང་ལ་ཡིན་ན་དེ་ཚོ་སྒང་ལ་ཅིག་གོ་རྟོགས་སྤེལ་ཡ་གི་ལས་འགུལ་ཅིག་ད་འདི་ག་འདྲ་སྤེལ་ན་འགྲིག་རྒྱུ་ལས་སླ། ད་ང་ཚོ་ག་རེ་ཡིན་ན་ནམ་རྒྱུན་ནས་ཅིག་སོ་སོའི་གི་དྲ་རྒྱ་ནང་ལ་share་བྱས་ནས་སོགས་པ། information share་བྱས་ལ་སོགས་པ་དེ་འདྲས་ཅིག་ག་རེ་ཡིན་ན་ཅིག་སྤེལ་ཡ་ཡོད་རེད། གཉིས་པ་དེ་ཡང་འདི་གཅིག་པུ་ཅིག་ཡིན་པ་ཁྱབ་ཀྱི་མ་རེད། ང་ཚོའི་གི་ཨིན་སྐད་ཐོག་བཤད་ན་web based protest་ལབ་ཀྱི་རེད། ནམ་རྒྱུན་ང་ཚོའི་གི་མར་ས་ཁྲ་ལམ་ཁ་ལ་བབས་བྱས་སྐད་འབོད་རྒྱག་ཡ་དང་ཅིག་འདི་གཅིག་པ་གཅིག་རྐྱང་སྤྱི་ཚོགས་དྲ་རྒྱ་ནང་ལ་བྱེད་ཐུབ་ཡ་ཡོད་ད། ད་དཔེ་བཞག་ན་ལོ་ཁ་ཤས་ཤིག་སྔོན་ལ་ད་COVID་བྱུང་དུས་སྒང་ལ་ང་ཚོས་མང་པོ་ཅིག་འདུག་སེ་ནས་ནང་ལ་སོ་སོ་སོ་ནང་གྲུ་བཞི་ནང་ལ་ལྷག་ཡོད་རེད་བ་COVID། ཡིན་ནའི་བོད་པའི་གི་ང་ཚོའི་གི་ལས་འགུལ་དེ་དེ་ལ་འགག་ཡོད་མ་རེད། ཚང་མ་མར་ནམ་རྒྱུན་ས་ཁ་ལ་བྱེད་ཐུབ་ཡ་ཡོད་རྒྱུ་དེ་སྤྱི་ཚོགས་དྲ་རྒྱ་ལ་འཁྱེར་སླེབས་ནས་བྱེད་ཡོད་རེད་བ། ངས་དཔེ་ཅིག་དཔེ་མཚོན་ཅིག་ཞུ་བ་ཡིན་ན་ད་ལྟ་ང་ཚོའི་གི་SFT་ད་ལྟ་བོད་ITN་ཡོད་ལ་བྱས་ན་ང་ཚོའི་གི་Where is Panchen Lama ལབ་ནས་virtual protest་ལབ་ཀྱི་འདུག་ཅིག་བྱས་ཡོད་རེད། དེ་འདི་ནང་ལ་ག་རེ་བྱས་ཡོད་ལབ་ན་མི་སུ་སླེབས་ཀྱི་ཡོད་ན་ཁོ་རང་ཚོ་གི་སོ་སོའི་གི་email་དེ་ཅིག་བརྒྱབ་པ་ཡིན་ན་ཨ་ནི་ས་ཁྲ་ནང་ལོགས་ལ་བོད་ནང་ལོགས་ཀྱི་བཀྲ་ཤིས་ལྷུན་པོ་དགོན་པ་ལ་ཚང་མ་འཛོམས་བསྡད་ཀྱོག་འདྲ་བོ་ཅིག་བོད་པཎ་ཆེན་རིན་པོ་ཆེ་ག་པར་ཡོད་རེད་ལབ་ནས་ཡ་ངོ་རྒོལ་རྒྱག་ཀྱོག་ཅིག་ད་ནམ་རྒྱུན་ང་ཚོ་ས་ལ་ཆོག་ཆས་བབས་ཀྱོག་དེ་དཔེ་ཇུས་བཏང་ཐུབ་བྱས་བཏང་ཐུབ་ན་སྤྱི་ཚོགས་དྲ་རྒྱ་ནང་ལ་བྱེད་ཡ་ཧང་སང་ཡ་མང་པོ་འདུག་ད་འདི་གཅིག་པུ་མ་ཡིན་པ་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་བྱས་སོ་སོའི་གི་ད་དཔེ་བཞག་ན་རྒྱ་ནག་གི་embassy་དེ་ཚོ་ལ་email་བཏང་ཡ་ག་རེ་message་བཏང་ཡ། དེ་འདྲའི་ད་ལས་འགུལ་ཡ་བྱེད་ཡ་ནམ་རྒྱུན་མར་ས་ལ་བབས་ནས་བྱེད་ཐུབ་ཡ་ཀྱོག་དེ་སྤྱི་ཚོགས་དྲ་རྒྱ་ནང་བེད་སྤྱོད་ཡག་པོ་བྱེད་ཐུབ་ཀྱི་ཡོད་ན་ང་ཚོ་དེ་ལ་ང་རང་ཚོའི་གི་སྙོབ་ས་མི་མང་མང་ང་འདུག་ལབ་ནས་ཞུ་ཡ། ང་ཚོ་དེ་ལ་ལས་འགུལ་ཅིག་དཔེ་བཞག་ན་དྷ་རམ་ས་ལ་ལ་ཅིག་བྱེད་བྱས་མི་100་200་ལ་སྙོབ་རྒྱུ་ནི་སྤྱི་ཚོགས་དྲ་རྒྱ་ལ་ཡག་པོ་ཅིག་བྱེད་ཐུབ་ན་མི་སྟོང་ཕྲག་མང་པོ་ལ་སྙོབ་ཐུབ་ཡ། བྱས་ཙང་འདི་འདྲའི་གི་ད་ག་རེ་ལམ་ཀ་ཡག་པོ་ཅིག་འདུག་འདི་ང་ཚོ་བེད་སྤྱོད་བྱེད་ཐུབ་ཡ་དེ་ད་བྱེད་ཐུབ་པ་བྱས་དེ་ང་ཚོ་ག་རེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། པ་སངས་ལགས། ད་ལྟ་གོང་དུ་ད་ལྟ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཅིག་ལས་འགུལ་སྤེལ་ལ་ཐབས་ལམ་100་ལྷག་འདྲ་བོ་ཅིག་འདྲ་བོ་ཞིག་གསུངས་སོང་། ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཅིག་ཐབས་ལམ་མང་ཤོས་ག་རེ་བཀོལ་སྤྱོད་བྱེད་ཀྱི་ཡོད་ན་ད་ནུས་པ་ལྡན་ཤོས་ཅིག་ཡོད་ར་ཅིག་ཁྱེད་རང་ངོས་ནས་ཅིག་ག་རེ་གཟིགས་ཀྱི་ཡོད་ན། ལགས་རེད། ད་ང་ཚོ་འདི་100་དང་ལྷག་ནང་ལོགས་ནས་ང་ཚོའི་གི་ཕལ་ཆེར་མང་ཆེ་བ་ག་ཚོད་ཡིན་ན་ད་ཕྱེད་ཀ་ལྷག་ཙམ་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་ཀྱི་ད། ཡིན་ནའི་ཤུགས་ཆེ་ཤོས་ཅིག་ད་ལྟ་བེད་སྤྱོད་བྱེད་ཡ་ཅིག་ག་རེ་ལབ་ན། ད་ལྟ་ང་ཚོའི་གི་ཨིན་སྐད་ཐོག་ནས་ཞུས་ན་direct action་ལབ་ཀྱི་ཡོད་རེད། Direct action་ལབ་ན་སོ་སོ་མི་སྒེར་གཅིག་གིས་སོ་སོའི་གནད་དོན་ག་རེ་ཡིན་ན་རེད། ད་direct action་ང་ཚོ་ད་ལྟ་ན་བོད་པའི་རྩ་དོན་གནད་དོན་སྒང་ལ་རེད། གཞན་པ་གནད་དོན་ག་རེ་སྒང་ལ་སོ་སོ་སྒེར་གཅིག་མར་བབས་བྱས་འདི་སྒང་ལ་ལས་ཀ་ཅིག་ ལས་འགུལ་ཅིག་བྱེད་ཀྱི་ཡོད་ན། ཨེག་ཤན་ཅིག་ལེན་གྱི་ཡོད་ན། འདི་ལ་ཌའི་རེག་ཨེག་ཤན་ལབ་ཀྱི་ཡོད་ད། བྱས་ཙང་ང་ཚོ་གི་ཌའི་རེག་ཨེག་ཤན་མང་པོ་དཔེ་བྱེད་ཀྱི་ཡོད་རེད། ད་འདི་ལབ་དུས་ག་ལ་སྐད་འབོད་ཡིན་སྲིད་ཀྱི་རེད། ད་ལྟ་མཚན་རྟགས་བསྡུ་རུབ་ཡིན་སྲིད་ཀྱི་རེད། ཡང་ང་ཚོ་གི་འདུག་སེ་བྱས་ནས་དཔེ་བཞག་ན་SFT་གི་བྱེད་ཡ་ཤུགས་ཆེན་པོ་ཅིག་ག་རེ་ལབ་ན། གལ་སྲིད་རྣམ་འགྱུར་ཤུགས་ཆེན་པོ་ཅིག་རྣམ་འགྱུར་མངོན་གསལ་དོད་པོ་སྟོན་ཡ་ཆེད་དུ་ང་ཚོ་གི་བེ་ནར་ཨེག་ཤན་དེ་འདྲས་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོ་གི་ག་དུས་ཡིན་ན་ལས་འགུལ་ག་རེ་བྱེད་ཀྱི་ཡོད་ན། རྣམ་དཔྱོད་བེད་སྤྱོད་བྱེད་ཡ་འདི་ད་དཔེ་གལ་ཆེན་པོ་མཐོང་གི་འདུག་གང་ལབ་ན་ལས་འགུལ་ཧང་སང་ཡ་མང་པོ་ཡོད་རེད། བྱེད་མཁན་ཧང་སང་ཡ་མང་པོ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ད་སྤྱི་ཚོགས་ནང་ལོགས་ལ་མི་ཚང་མ་གི་དོ་སྣང་འདི་སེ་ཀེན་ཁ་ཤས་ཤིག་རེད། ཨ་ནི་ཨིན་ཌི་ཡ་གི་ནང་ལོགས་ལ་ང་ཚོ་གི་ཁོང་ཚོའི་མི་མང་གི་དོ་སྣང་འདི་ཚུར་ལ་ང་ཚོའི་བོད་པའི་གནད་དོན་སྒང་ལ་ཚུར་ལ་བསྒྱུར་ཐུབ་པ་བྱས་ལ་རྣམ་དཔྱོད་བེད་སྤྱོད་བྱས་ཏེ་ཧང་སང་ཡ་གལ་ཆེན་པོ་ཆགས། བྱས་ཙང་ང་ཚོ་ལས་འགུལ་ག་རེ་ཅིག་སྤེལ་རྒྱུ་ཡིན་ན། རྣམ་དཔྱོད་བེད་སྤྱོད་བྱས་བྱས་ང་རང་ཚོ་གི་སྤྲད་དགོས་ཡ་གི་མེ་སེ་ཇི་ཅིག་ཡོད་ད། ད་འདི་ང་ཚོ་སྤྲད་དགོས་ཡ་བརྡ་ལན་ག་རེ་ཤག་འདི་ང་ཚོ་གི་ཕར་ལ་ཁ་ཐུག་སྤྲད་ཐུབ་ཡ་ཆེད་དུ་ང་ཚོ་རྣམ་དཔྱོད་བེད་སྤྱོད་བྱས་ག་རེ་བེད་སྤྱོད་བྱེད་ག་འདྲས་བྱེད་ཡ་འདུག་དེ་འདྲས་མང་པོ་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་བོད་རང་བཙན་ཚོགས་པ་ད་ལྟ་བར་དུ་ང་ཚོ་བྱེད་བསྡད་ཡ་མང་པོ་ཅིག་ད་གལ་སྲིད་མ་ས་ཁྲ་སྒང་ལ་ཕབ་ཅིག་བྱེད་ཀྱི་ཡོད་ན་སི་ཊི་རིཊ་ཨེག་ཤན་དེ་འདྲས་མང་པོ་བྱེད་ཀྱི་ཡོད་རེད། ཕོ་ཊོ་ཨེག་ཤན་དེ་འདྲས་མང་པོ་བྱེད་ཀྱི་ཡོད་རེད། གང་ཡིན་ལབ་ན། ང་ཚོ་ལས་འགུལ་ག་རེ་བྱེད་ཀྱི་ཡོད་ན་དེ་ཅིག་མི་ཕ་གི་ལ་མི་ཌི་ཡ་ཅིག་ཡོད་ན། ད་ས་ཁྲ་ལམ་ཁ་བྱེད་ཀྱི་ཡོད་ན་ང་ཚོ་ཐམས་སྤྱི་ཚོགས་དྲ་རྒྱ་ལ་བསམ་བློ་བཏང་བྱས་ཕ་གི་ལ་གསར་འགྱུར་བ་ཅིག་གིས་པར་ཅིག་རྒྱག་གི་ཡོད་ན་པར་ཅིག་ནང་ལོགས་ལ་ང་ཚོའི་གི་སྤྲད་དགོས་ཡ་བརྡ་ལན་འདི་སླེབས་ཐུབ་ཀྱི་འདུག་ག་ལ། པར་གཅིག་འདི་གཅིག་རྒྱག་པ་དང་འདི་ནང་ལོགས་ལ་ང་ཚོ་ག་རེ་སྟོན་སྙིང་བྲོ་གི་ཡོད་ན་ག་བ་ག་ས་མེད་པ་བྱས་འདི་པར་གཅིག་ནང་ལོགས་ལ་ང་ཚོ་སྟོན་ཐུབ་ཡ་དེ་ང་ཚོ་ཕ་གི་སྟོན་ཐུབ་ཀྱི་འདུག་འདི་སྟོན་ཐུབ་ཀྱི་ཡོད་ན་ང་ཚོ་རྡ་རམ་ས་ལ་བྱེད་ཀྱི་ཡོད་ན་རྡ་རམ་ས་ལ་ལྟ་མཁན་གཅིག་པུ་མ་ཡིན་པ་སྤྱི་ཚོགས་ག་བ་ག་ས་ལ་ཅིག་སྟོན་ཐུབ་ཀྱི་ལ་དེ་འདྲས་ཀྱི་བསམ་བློ་བཏང་ཡ་གི་ག་དུས་ན་ལས་འགུལ་ག་རེ་སྤེལ་ན་དེ་ཚོ་ཚང་མ་ཡང་ཅིག་བསམ་བློ་བཏང་ཐུབ་པ་བྱས་ཅིག་བྱེད་ཀྱི་ཡོད། འདི་ཁ་ན་སྤྱི་ཚོགས་དྲ་རྒྱ་དེ་གལ་ཆེན་པོ་ཅིག་བརྩིས་བྱས་ཐབས་ལམ། ལགས་སོ། ཀུན་བཟང་ལགས། ད་ལྟ་འདི་པ་སངས་ལགས་ལ་གོང་དུ་བཀའ་འདྲི་ཞུ་བ་ནང་བཞིན་རེད། ད་ལྟ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཅིག་བོད་དོན་ལས་འགུལ་སྤེལ་གྱི་གལ་གནད་ག་རེ་གཟིགས་ཡོད་ན། ད་འདི་ནང་ལ་གཙོ་བོ་འདི་མཐོང་གི་འདུག་ངེད་ཀྱིས་ཅིག་སྤྱི་ཚོགས་དྲ་ལམ་རེད། ད་ག་ནང་བཞིན་བོད་པ་མ་ཡིན་པའི་མི་ཚོ་ལ་གོ་རྟོགས་སྤེལ་ཡ་རེད། བོད་དོན་སྒང་ལ་འདི་ལས་ལྷག་ག་དེ་ད་ལྟ་ད་ཅིག་ང་རང་ཚོ་ཁ་ལོ་སྤྱི་ཚོགས་ནང་ལོགས་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ཡོད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ད་འདི་སྤྱི་ཚོགས་ཙམ་མ་རེད། ད་ག་ནང་བཞིན་ད་ཚོགས་པ་མང་པོ་ཞིག་འབྱོར་དེ་གའི་ཚང་མ་མཉམ་རུབ་ཀྱིས་ཅིག་ལས་ཀ་བྱེད་པ་ཡིན་པ་ཡིན་ན། ད་དེ་སྤྱི་ཚོགས་དྲ་ལམ་ཡིན་པ་ཡིན་ན་རེད། ལས་གཞི་ག་རེ་སྒང་ལ་ཡང་མཉམ་རུབ་བྱེད་ཐུབ་པ་ཡིན་པ་ཡིན་ན་འབྲས་བུ་གཟེངས་སུ་ཐོན་པ་ཅིག་ཡོང་གི་རེད་བསམ་གྱི་འདུག་ར། འདི་མ་ཟད་ད་ད་ལྟ་སྤྱི་ཚོགས་དྲ་ལམ་དང་འབྲེལ་བའི་སྒང་ལ་དེ་བྱེད་དུས་འགན་འདི་ར་ལ་འདི་མ་རེད་ཤག་ག་ལ་འོ་ཅིག་བོད་གཞུང་ཡང་ན་མེད་ན་ཚོགས་པ་ཁ་ཤས་ཅིག་གི་འགན་གཅིག་པོ་མ་རེད་བསམ་གྱི་འདུག་ར། ད་འདི་པ་སངས་ལགས་གསུངས་པ་ནང་བཞིན་རེད། ཅིག་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ད་འདི་ལབ་དུས་དཔེ་ཆ་བཞག་ན་དེང་དུས་ཅིག་གཞོན་སྐྱེས་མང་པོ་ཅིག་ནང་ལོགས་བལྟས་པ་ཡིན་པ་ཡིན་ན་ཅིག་གཞས་འཁྲབ་ཡ་ད་དེ་འདྲ་མང་པོ་ཞེ་ཅིག་དུས་ཚོད་བཏང་ཐུབ་འདུག་བ། ད་འདི་ལབ་དུས་ཨོ་ཁེ་ད་ཁྱེད་རང་གལ་སྲིད་གཞས་འཁྲབ་ཡ་ལ་དགའ་པོ་ཡོད་ན་ཉུང་མཐའ་ལ་ཕྱུ་པ་ཅིག་གོན་ན་ག་འདྲ་འདུག་ར། ཉུང་མཐའ་ལ་རྒྱབ་ལ་བོད་རྒྱལ་དར་བྱོན་ན་ག་འདྲ་འདུག་ཉུང་མཐའ་ལ་སྐུ་མདུན་སྐུ་པར་བྱོན་ན་ག་འདྲ་འདུག་དེ་འདྲའི་གི་ཅིག་ད་དཔེ་ཆ་བཞག་ན་ཊེན་ཌི་ལབ་ཀྱི་རེད་བ། དེ་འདྲའི་ནང་ལོགས་ལ་ཅིག་འཛུལ་ཐུབ་ཡ་གི་ཐབས་ཤེས་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ར། ད་ད་ནང་བཞིན་ཅིག་ད་དཔེ་ཆ་བཞག་ན་གསུམ་བཅུའི་དུས་དྲན་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་གལ་སྲིད་ཚོགས་པ་ཚང་མ་མཉམ་རུབ་ཀྱིས་ཡང་ཟླ་བ་གཅིག་གི་སྔོན་ནས་སྤྱི་ཚོགས་དྲ་ལམ་སྒང་ལ་ང་ཚོ་དེ་འདྲའི་དེ་འདྲ་བྱས་ན་ག་འདྲ་འདུག་དེ་འདྲའི་གི་མཉམ་རུབ་ཀྱི་ལས་འགུལ་འདི་མང་པོ་སྤེལ་ཐུབ་པ་ཡིན་པ་ཡིན་ན་ཨ་ནི་དངོས་གནས་ཀྱི་འབྲས་བུ་ཅིག་ག་ལ་འོར་གཟེངས་སུ་ཐོན་པ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་སྒང་ལ་ཡ་ད་ད་ལྟ་ཨལ་གོ་རི་ཐམ་ལབ་ཡ་ཅིག་ཡོད་རེད་བ། འདིའི་ནང་ལོགས་ལ་ཅིག་མི་གང་མང་མང་གིས་ཨ་ནི་རྒྱབ་སྐྱོར་བྱུང་བ་ཡིན་ད་འདི་ཨིན་འདི་རེད། ཅིག་ལྟ་བ་ཙམ་གྱིས་འགྲིག་གི་མ་རེད་བ། ད་ང་ཚོ་ཅིག་སྤྱི་ཚོགས་དྲ་ལམ་སྒང་ལས་ཀ་བྱེད་བསྡད་དུས་ནམ་རྒྱུན་ང་ཚོ་ལྟ་མཁན་ག་ཚོད་བྱུང་འདུག་མི་1000་ཙམ་ཅིག་བྱུང་ཤག་ད་ང་ཚོའི་སེམས་པའི་ནང་ལོགས་ལ་མི་1000་ལ་གོ་རྟོགས་སྤེལ་ཡིན་བསམ་གྱི་ཡོད། ཡིན་པ་ཡིན་ནའི་ཕར་ཕྱོགས་མི་1000་དེའི་ནང་ལོགས་ནས་སྐར་མ་སེ་ཀེན་སྐར་ཆ་གཅིག་གཉིས་མི་ཤེས་བལྟས་མེད་པ་ཡིན་པ་ཡིན་ན་གོ་རྟོགས་ཆ་ཚང་ཅིག་རག་ཡོད་མ་རེད། ད་དེ་ལབ་དུས་དམིགས་བསལ་ང་ཚོ་གཞོན་སྐྱེས་ཚོ་གིས་ད་དེ་འདྲ་ཅིག་མཐོང་བ་ཡིན་པ་ཡིན་ན་ལམ་སང་དེ་ལ་ཡ་མཉམ་ཞུགས་ག་འདྲས་བྱེད་དགོས་འདུག་རེད་བ། དེ་སོ་སོའི་རོགས་པའི་ནང་ལོགས་ག་འདྲས་བཀྲམ་དགོས་འདུག་དེ་འདྲས་ཀྱི་ཅིག་ཚོགས་པ་དང་གཞུང་ཙམ་མ་ཡིན་པའི་ཨ་ནི་གཞོན་སྐྱེས་ད་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན་སྒེར་སོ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 ་གི་འགན་འཁྱེར་བྱས་རེད་བ། དེ་ཚོ་ཅིག་ཕར་ཚུར་བཀྲམ་དགོས་ཡ་ད་ད་ག་ནང་བཞིན་དེ་ཚོའི་ནང་ལོགས་འཛུལ་ཞུགས་བྱེད་དགོས་ཡ་ད་དེ་གས་དེ་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ། ཀུན་བཟང་ལགས། ད་བཀའ་འདྲི་ཞུ་ཡས་གཅིག་ལ། ད་ལྟ་བོད་དོན་ལས་འགུལ་བ་རྣམས་ནས་ཅིག་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། ད་ཅིག་བོད་པ་ནང་ཁུལ་སྤེལ་གྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ལ་སྤེལ་གྱི་ཡོད་རེད། དམིགས་སུ་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ནང་གི་ཅིག་གཞོན་སྐྱེས་མི་རིགས་གཞན་པ་གི་གཞོན་སྐྱེས་དེ་ཚོ་ཅིག་མ་འོངས་པ་རྒྱལ་ཁབ་དེའི་འགོ་ཁྲིད་ཆགས་ཀྱི་ཡོད་དུས་ཁོང་ཚོ་ལ་ཅིག་བོད་དོན་གོ་རྟོགས་སྤེལ་དེ་གལ་ཆེ་ལོས་གཟིགས་ཡོད་ན། རྣམ་པ་ཚོས་འདི་སྒང་ལ་ཅིག་དགོངས་པ་བཞེས་ཡོད་ན། ལགས་ལགས། ད་ང་རང་གི་རེད་བ། ད་ལྟ་ལོ་23་ནས་བྱས་ནས་སྤྱི་ཚོགས་ནང་ལོགས་ཅིག་དེ་འདྲའི་གི་ལས་ཀ་ཅིག་བྱེད་ཀྱི་བསྡད་པ་ཡིན་རེད་བ། ང་རང་གི་ཅིག་ཉམས་མྱོང་ལ་གཞི་བཞག་ན་གཙོ་བོ་སྤྱི་ཚོགས་དྲ་ལམ་ལས་ལྷག་དེ་མི་དང་མི་གདོང་ཐུག་ནས་འདི་བྱས་འབྱོར་བ། འདི་ངེད་ཀྱི་དཔེ་ག་ལབ་ནུས་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཀྱི་འདུག་བསམ་གྱི་འདུག་ར། ད་ད་ག་ནང་བཞིན་ཅིག་ང་ཚོ་བོད་པའི་གཞོན་སྐྱེས་མང་པོ་ཅིག་ད་མི་རབས་རྒན་པའི་བཀའ་དྲིན་གོང་ས་མཆོག་གི་བཀའ་དྲིན་གྱིས་ད་ཕྱིའི་རྒྱལ་ཁབ་ཡུལ་གྲུ་ཁག་མང་པོ་ཅིག་ལ་ཨ་ནི་མཐོ་སློབ་ནང་འགྲིམས་དང་འགྲིམ་བཞིན་པ་རེད། བྱས་ཙང་ཁོང་ཚོ་ལ་དཔེ་གོ་སྐབས་ཡག་པོ་ཅིག་ཡོད་རེད་བསམ་གྱི་འདུག་ད་འདི་ག་འདྲ་རེད་ལབ་པ་ཡིན་ན་ཅིག་མ་འོངས་པའི་དབུ་ཁྲིད་དེ་གས་དེ་ད་འདིའི་ནང་ལོགས་ནས་ཐོན་ཡོང་དགོས་རེད་བ། ད་བྱས་ཙང་ཁོང་ཚོ་ལ་ཡ་རེད་བ། དམིགས་སུ་བཀར་ནས་ཅིག་བོད་དོན་གོ་རྟོགས་སྤེལ་ཐུབ་པ་ཡིན་པ་ཡིན་ན་རེད་བ། ཨ་ནི་མ་འོངས་པ་ལ་ཡ་ཁོང་ཚོ་གལ་སྲིད་སྡིངས་ཆ་དེ་འདྲའི་སྒང་ལ་སླེབས་དུས། དངོས་གནས་ཀྱི་ད་ཞིག་གནོན་ཤུགས་སྤྲད་ཐུབ་ཡོད་པ་ཡིན་པ་ཡིན་ན་དེའི་སྐབས་སུ་ཨ་ནི་ཁོང་ཚོ་གིས་ད་བོད་དོན་སྐོར་ལ་ཡ་ཅིག་རོགས་པ་བྱས་རེད། ད་ག་ནང་བཞིན་ཁྱབ་བསྒྲགས་བྱས་རེད། ག་རེ་བྱེད་དགོས་ཡིན་ན་ཁོང་ཚོས་བྱས་འགྲོ་གི་རེད་བ། འདི་ཡིན་དུས་ཅིག་ད་ག་ཅིག་ད་བོད་འདི་ཅིག་1950་དེ་འདྲ་བཤད་གཅིག་པོ་མིན་པ་ཅིག་སོ་སོའི་འཚོ་བ་བཏོན་ནས་རེད་བ། ག་ཅི་ལབ་ན་ང་ཚོ་བོད་པ་ཅིག་རེད། རང་བཙན་མེད་པ་ཧ་གོ་གི་རེད། སྐྱབས་བཅོལ་བསྡད་ཡོད་ཧ་གོ་གི་རེད། དེའི་འཚོ་བ་དེ་ཁྱེད་རང་གིས་ད་ང་རང་ཚོས་ཡག་ཤོས་ཧ་གོ་གི་རེད། དེའི་འཚོ་བ་དེ་ཏག་ཏག་ཅིག་ཕ་གིར་སྤྲད་ཐུབ་པ་ཡིན་པ་ཡིན་ན་ཕར་ཕྱོགས་དེ་ལ་འཚོ་བ་ཅིག་སླེབས་ཡོང་གི་རེད་བ། ད་འདི་ལབ་དུས་ཙམ་པ་བྱས་ཙང་འཚོ་བ་ནན་པོའི་ངང་ནས་ཅིག་བོད་དོན་སྒང་ལ་ཁྱབ་བསྒྲགས་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་རང་བཞིན་གྱིས་ཅིག་ག་ལབ་དགོས་རེད། ད་དེ་འདྲ་དེ་འདྲ་རེད་ད་ཙམ་མ་ཡིན་པའི་རེད་བ། རྦད་དེ་ད་སོ་སོའི་འཚོ་བ་རང་བཏོན་ཅིག་ཕ་གིར་བོད་དོན་གོ་རྟོགས་སྤེལ་ཐུབ་པ་ཡིན་པ་ཡིན་ན་ཨ་ནི་མ་འོངས་པའི་སྡིངས་ཆའི་སྒང་ལ་ཁོང་ཚོ་ཕ་གིར་སླེབས་དུས་རྒྱབ་སྐྱོར་ཅིག་ཐོབ་ཀྱི་རེད་བསམ་གྱི་འདུག་ལགས་སོ། འདི་སྐོར་ལ་པ་སངས་ལགས་ག་རེ་གསུང་ཡ་ཡོད་ན། ལགས་འོང་རེད། ད་དཔེ་བཞག་ན་ད་ལྟ་ང་ཚོའི་ཚོགས་པ་འདྲ་བོ་བྱས་ན་བོད་ནང་སློབ་ཕྲུག་ཚོགས་པ་གི་ཆགས་སྟངས་དེ་གོ་དང་རྒྱབ་ལྗོངས་ཅིག་བཤད་པ་ཡིན་ན་རེད་བ། བོད་དོན་སྒང་ལ་ལས་ཀ་བྱེད་མཁན་བོད་པའི་ཚོགས་པ་མང་པོ་ཡོད་རེད་ལ། ད་ང་ཚོའི་ཚོགས་པ་འདི་1994་ལོ་ལ་ཆགས་པ་རེད། དེའི་རྒྱུ་མཚན་ག་རེ་ལབ་ན། དེའི་དུས་ཚོད་ལ་ད་89་ལོ་ལ་གོང་ས་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་ཐོབ་དུས་སྒང་ལ་ཨ་ནི་བོད་པའི་གནད་དོན་སྒང་ལ་དོ་སྣང་སྤྲད་མཁན་བོད་པ་མ་ཡིན་པ་ non-Tibetans མང་པོ་ཅིག་བྱུང་ཡོད་རེད། རྒྱབ་སྐྱོར་བ་མང་པོ་བྱུང་ཡོད་རེད། ནི་ཁོང་ཚོ་ཚང་མ་ཅིག་ལས་འགུལ་ཅིག་ནང་ལ་འཛུལ་ཞུགས་བྱེད་དགོས་ཅིག་སྤེལ་དགོས་བསམ་དུས་སྒང་ལ་སྤེལ་ས་གི་ཅིག་པི་ལེཊ་ཕོམ་ཅིག་མེད་སྐྱོ་འདྲ་མཐོང་དུས་སྒང་ལ་ཕ་གིའི་ནང་རང་ལ་ཨ་རི་ནང་ལ་ཡོད་པའི་བོད་པ་བོད་པ་མ་ཡིན་པ་དེ་འདྲའི་གཞོན་སྐྱེས་དེ་འདྲའི་འཛོམས་བྱས་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ལབ་ནས་འདི་ཚོགས་པ་འདི་བཙུགས་པ་རེད། བྱས་ཙང་འདི་ག་ཚོད་ཅིག་གལ་ཆེན་པོ་ཡིན་པ་ཅིག་ང་རང་ཚོ་གི་ཚོགས་པའི་གི་བྱུང་སྟངས་ཁོ་རང་གི་སྒྲུང་ནང་ལོགས་ལ་ཡོད་རེད་བསམ་གྱི་འདུག་ད་བྱས་ཙང་ང་ཚོའི་དམིགས་ཡུལ་ཁོ་རང་བོད་པའི་རྩ་དོན་སྒང་ལ་ལས་ཀ་བྱས་རེད། ཡིན་ནའི་འདི་ལ་ཤུགས་ཆེ་ཞིག་ཚོགས་པའི་བྱུང་ཡ་འདི་ག་རེ་ལབ་ན་བོད་པ་དང་བོད་པ་མ་ཡིན་པ་འཛོམས་བྱས་བོད་པའི་རྩ་དོན་སྒང་ལ་ག་འདྲའི་ལས་ཀ་བྱེད་ཐུབ་ཀྱི་འདུག་འདི་ལྟ་ཡ་དེ་རེད། བྱས་ཙང་ང་རང་ཚོའི་གི་ལས་འགུལ་ག་རེ་ཅིག་སྤེལ་རྒྱུ་ཡོད་ན་ག་དུས་ཡིན་ན་དཔེ་བཞག་ན་ད་ང་རང་ཚོ་ས་གནས་ཁག་ཡོད་དོ། ས་གནས་ཁག་མང་ཆེ་ཅིག་རྒྱ་གར་མཐོ་སློབ་ནང་ལ། རྒྱ་གར་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ནང་ལ་ག་དུས་ན་ཆགས་བསྡད་ཀྱི་ཡོད་རེད། ག་ན་རྒྱུ་མཚན་ག་ན་ང་རང་ཚོ་བོད་པ་དང་བོད་པའི་གནད་དོན་སྒང་ལ་ཤེས་དགོས་ཡ་གལ་ཆེན་པོ་རེད། ཅིག་གལ་ཆེན་པོ་རེད་དེ། ཡིན་ནའི་ང་ཚོ་བོད་པ་དེ་མི་འབོར་ཉུང་ཉུང་ཅིག་རེད་དེ། གལ་སྲིད་ང་ཚོ་བོད་པའི་གི་རིག་གཞུང་བོད་པའི་གི་རྩ་དོན་བོད་པའི་གི་སྒང་ལ་གནད་དོན་དེ་རྒྱུན་རིང་པོ་ཅིག་གནས་དགོས་ཀྱི་ཡོད་ན། ཡིན་གཅིག་མིན་གཅིག་རྒྱལ་སྤྱི་ཡོངས་གཞན་གྱི་མི་མང་གི་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། བྱས་ཙང་ཁོང་ཚོར་བོད་པའི་སྐོར་ཐོག་ལ་ཧ་གོ་ཡ་ཆེད་དུ་ང་རང་ཚོས་ཀྱི་ཁོང་ཚོ་ལ་གོ་རྟོགས་གང་མང་མང་སྤེལ་དེ་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། བྱས་ཙང་ད་མཐོ་སློབ་ཁག་དེ་འདྲ་ལ་འགྲོ་བྱས་བོད་པའི་གནད་དོན་སྒང་ལ་བཀའ་མོལ་གནང་གི་ཡོད་ན་འདྲ། དཔེ་བཞག་ན་ང་རང་ཚོ་ང་ཚོའི་ས་གནས་དེ་ཚོ་མང་ཆེ་ཁ་ཤས་ང་རང་ཡང་ན་ས་གནས་ནས་ཡར་སླེབས་སྐྱོར་ཅིག་རེད། SFT ལྡི་ལི་ནས་སླེབས་སྐྱོར་ཅིག་རེད། ག་ཞིག་ཡིན་ཐ་ན་སོ་སོ་གི་འཛིན་གྲྭ་གཅིག་པ་དེ་ཚོ་ལ་བོད་པའི་གནད་དོན་སྒང་ལ་བཤད་ཐུབ་པ་བྱས། ད་ད་གིན་ཁོ་རང་གི་དྲ་རྒྱ་ནང་ལ་ཟ་འགྲོ་གཅིག་པ་གཅིག་རྐྱང་། དཔེ་བཞག་ན་ང་འདྲ་པོ་ཡིན་ན་ང་མཐོ་སློབ་ལ་གཟའ་ལྷག་པ་རྟག་པར་ཕྱུ་པ་གྱོན་ནས་འགྲོ་གི་ཡོད་འཛིན་གྲྭ་ལ། གང་ལབ་ན་གཟའ་ལྷག་པ་ང་ཚོ་ལྷག་དཀར་རེད་བ། ཨ་ནི་ང་ཕྱུ་པ་གྱོན་ནས་འགྲོ་གི་ཡོད་ན་འདི་གོ་སྐབས་ཅིག་རེད་ད། ང་ཕྱུ་པ་གྱོན་ནས་འགྲོ་དུས་སྒང་ལ་ང་འཛིན་གྲྭ་རྒྱ་གར་ཕྲུ་གུ་མང་པོ་ཞིག་ཕྱུ་པ་ལབ་ན་མཐོང་མྱོང་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ཁོང་ཚོས་སྐད་ཆ་དྲིས་ཀྱི་རེད་བ། འདི་ག་རེད་ག་འདྲས་སེ་བས། འདི་ཕྱུ་པ་རེད། ང་ཚོའི་བོད་པའི་རིག་གཞུང་རེད། ཨ་ནི་ལྷག་དཀར་འགྲེལ་བཤད་རྒྱག་ཨ་ནི་བོད་པའི་གནད་དོན་འགྲེལ་བཤད་རྒྱག་བོད་པ་རྩ་དོན་འགྲེལ་བཤད་རྒྱག་ཁོང་ཚོ་ཧ་གོ་ལ་གོ་གི་ཡོད་མ་རེད། ཨ་ནི་འདིའི་བརྒྱུད་བྱས། སྐད་ཆ་ཅིག་ཀོན་ཝར་སེ་ཤན་ཅིག་བྱུང་ཡོད་རེད། འདི་ནས་ཁོང་ཚོ་ལ་ཅིག་ཧ་གོ་ཡ་ཅིག་བྱུང་ཡོད་རེད། དེ་ནང་གཅིག་པ་གཅིག་རྐྱང་ད་ལྟ་ཡང་ང་ཚོ་ཕ་གིའི་འོག་ལ་ས་གནས་ཡོད་རྒྱུ་དེ་ཚོ་སོ་སོ་སོ་མཐོ་སློབ་ལ་འགྲོ་བྱས། དཔེ་བཞག་ན་ཉེ་ཆར་ད་ལྟ་ཕྱི་ཟླ་2་པའི་ཚེས་13་ལ་ང་ཚོའི་བོད་རང་བཙན་གསལ་བསྒྲགས་ཉིན་མོ་ལ་ནི་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་དུས་སྒང་ལ་ལྡི་ལི་ནང་ལོགས་ལ་ལྡི་ལི་མཐོ་སློབ་ལ་ཡོད་པའི་ད་ང་ཚོའི་གི་ཚོགས་མི་དང་SFT members དེ་ཚོ་ག་རེ་གནང་ཤག་ལབ་ན། སོ་སོ་སོ་སྤུ་གུ་གཉིས་གསུམ་གཉིས་གསུམ་སོ་སོ་སོ་མཐོ་སློབ་ནང་ལོགས་ལ་འགྲོ་བྱས། དེ་ཉིན་མོ་དེ་ལ་བོད་རང་བཙན་གསལ་བསྒྲགས་ཉིན་མོ་སྐོར་དེའི་རྒྱབ་ཀྱི་རྒྱབ་ལྗོངས་སོ་སོ་སོ་འཛིན་གྲྭ་འཛིན་གྲོགས་ལ་བཤད་ཡས་བྱས་སྒྲུང་དེ་འདྲའི་གི་ལས་འགུལ་སྤེལ་འདུག་དེ་དཔེ་ད་ངས་སོ་སོ་མཐོ་སློབ་ལ་འགྲོ་ཐུབ་ཀྱི་ཡོད་རེད། འགྲོ་གི་ཡོད་རེད། དེའི་ཞོར་ལ་སོ་སོའི་བོད་པའི་གནད་དོན་སྒང་ལ་བཤད་ཐུབ་པ་བྱས་ཅིག་ད་དེ་དུས་སྒང་ལ་མི་འཛིན་གྲྭ་ནང་ལོགས་ལ་སྤུ་གུ་10་ཡོད་ན་རེད། 20་ཡོད་ན་རེད། 50་ཡོད་ན་རེད། ཁོང་ཚོ་ཚང་མ་གིས་ཅིག་ཐོས་ཡོད་ད། ཨ་ལས། བོད་འདི་ད་རྒྱ་གར་གྱི་ཆ་ཤས་ཅིག་ད་མ་རེད་དོ། བོད་འདི་རང་བཙན་རྒྱལ་ཁབ་ཅིག་ད་རེད་དོ་ལས་ཧ་འདི་འདྲས་ཅིག་གོ་ཚོད་ན་ང་ཚོ་གནད་དོན་སོ་སོ་གི་དམིགས་ཡུལ་ཅིག་འགྲུབ་ཡོད་རེད་བསམ་གྱི་འདུག་ག་ན་ང་འཛིན་གྲྭ་ནང་ལོགས་ལ་ང་ཕྱུ་པ་གྱོན་ནས་ལས་ག་རེ་བྱེད་ཀྱི་ཡོད་ན། ཉི་མ་གཅིག་ང་འཛིན་གྲྭ་སྤུ་གུ་ཅིག་གིས་ཨོ་ཁྱེད་རང་ཁོ་ཚོས་ག་རེ་བསམ་ཤག་ལབ་ན། བོད་འདི་རྒྱ་གར་གྱི་ག་ལབ་དགོས་ད་ཆ་ཤས་ཅིག་རེད། སི་ཊི་ཅིག་རེད་བསམ་ཤག་ད་ཨིན་འདྲས་ ང་གཅིག་པོ་ལ་མ་རེད། ང་ཚོ་སྒྲུང་བཤད་དུས་ག་ལ་SFT་ལ་འཛུལ་མཁན་མི་མང་མང་ཆེ་ག་རང་ག་རེ་བྱས་ནས་འཛུལ་ཡིན། ཁྱོད་རང་བོད་པའི་གནད་དོན་ག་ལས་ཀ་ག་རེ་བྱས་ནས་བྱེད་ཡིན། བྱས་ག་རེ་བྱས་ནས་འགོ་བཙུགས་ཡིན་ལ་དྲི་བ་བཏང་ན་མང་ཆེ་གི་ལན་དེ་ག་རང་རེད། རྒྱ་གར་དེ་ཚོ་ཧ་གོ་གི་མི་འདུག་བྱས་ཙང་ང་གོ་རྟོགས་སྤེལ་ཆེད་དུ་འཛུལ་ཡིན། དྲི་བ་མང་པོ་ལན་མང་པོ་ཅིག་དེ་ག་རང་ཡོད་རེད། བྱས་ཙང་དེ་འདྲའི་གི་ལས་འགུལ་སྤེལ་དེ་གལ་ཆེན་པོ་རེད། དེ་འདྲའི་ག་ཚོད་ཞིག་མང་ང་སྤེལ་ན་སོ་སོ་སོའི་མི་སྒེར་སྒེར་གྱི་ཁྱེད་རང་གི་རྒྱ་གར་རོགས་པ་རྒྱ་གར་གྲོགས་པོ་བཞི་ལྔ་གཅིག་ག་ཚོད་ཁྲིད་ནས་ཐོན་འདི་གམ་གྱི་བོད་པ་ལ་སཔོར་ཊར་མང་ང་མང་ང་མང་ང་འགྲོ་གི་ཡོད་ན་བོད་པའི་གནད་དོན་འདི་ག་དུས་ན་ཤུགས་ཆེ་ཅིག་འཕེལ་ཐུབ་ཀྱི་རེད། བྱས་ཙང་འདི་གལ་ཆེན་པོ་མཐོང་གི་འདུག་ལགས་སོ། ད་ལྟ་པ་སངས་ལགས་ཀྱིས་ཞུས་པ་ནང་བཞིན་རེད། ད་རྒྱ་གར་མཐོ་སློབ་ནང་ལ་ཅིག་བོད་དོན་གོ་རྟོགས་སྤེལ་དང་དེ་ད་ང་ཚོ་ད་ལྟ་བོད་དོན་ལས་འགུལ་བ་མང་པོ་ཅིག་གིས་ཕྱིའི་རྒྱལ་ཁབ་ཁག་ལ་ཅིག་བོད་དོན་ལས་འགུལ་སྤེལ་རེད། རྒྱལ་སྤྱིའི་ཁྲོད་ལ་བོད་དོན་རྒྱབ་སྐྱོར་ཐོབ་པའི་གི་ཐབས་ཤེས་གནང་གི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་བཙན་བྱོལ་གནས་སྡོད་བྱེད་ས་ད་རྒྱ་གར་ལུང་པ་ལ་རྒྱ་གར་མི་སེར་དཀྱུས་མའི་ནང་ལ་ཅིག་བོད་དོན་གྱི་ཐོག་ལ་གོ་རྟོགས་ཞན་པོ་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་རེད། འདི་གང་ཅིག་རྒྱ་གར་གྱི་མི་སེར་དཀྱུས་མའི་ཁྲོད་ལ་བོད་དོན་གོ་རྟོགས་སྤེལ་གྱི་གལ་གནད་ག་རེ་གཟིགས་ཀྱི་ཡོད་ན། ད་ད་ལྟ་བར་དུ་གོ་རྟོགས་ཞན་པོ་ཡོང་ཡས་འདི་ད་ང་ཚོ་གི་འཐུས་ཤོར་འགྲོ་རེད་ཅིག་དགོངས་ཀྱི་ཡོད་ན། ངས་ཀྱི་ག་རེ་དྲན་གྱི་འདུག་ལབ་ན། རྒྱ་གར་དངོས་གནས་བཤད་ན་རྒྱ་གར་དང་བོད་ཀྱི་ས་མཚམས་དཔེ་ས་མཚམས་མང་པོ་ཞེ་པོ་ཅིག་ས་མཚམས་ཀྱི་འབྲེལ་བ་ཡོད་རེད་བ། དེ་འདྲའི་ཐག་རིང་པོ་དེ་འདྲ་མ་རེད་བ། ད་བོད་ལབ་ན་ཁྱེད་རང་ས་མཚམས་ལ་ཡོད་དུས་ག་ལ་དངོས་གནས་བཤད་ན་བོད་གོ་རྟོགས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ད། ཡིན་ན་ངས་དེ་ག་རེ་བྱས་ནས་རྒྱུ་མཚན་གཅིག་གལ་ཆེན་པོ་གཅིག་ད་གནད་འགག་ཆེན་པོ་གཅིག་ག་རེ་ཞིག་ལབ་ན། ང་ཚོའི་རྒྱ་གར་གྱི་CBSE་ཀློག་དེབ་ཀློག་ཞིག་སླེབས་ཡོད་ད། CBSE་ཀློག་དེབ་ནང་ལོགས་ལ་རྒྱལ་རབས་ལ་གཟིགས་ཀྱི་ཡོད་ན་རེད། ག་བ་ལ་ལྟ་གི་ཡོད་ན་བོད་པ་བོད་ལབ་ཡ་དེ་ཕ་གི་ཀློག་དེབ་ནང་ལ་བཀོད་པ་དེ་དཔེ་ཉུང་ཉུང་རེད། ང་ཕལ་ཆེར་མེད་པ་འདྲ་བོ་རང་རེད། ད་ཐ་མ་གཅིག་ཡོད་ཀྱི་ཁོང་ཚོས་ང་དྲན་གྱི་འདུག་ཤིམ་ལ་ང་ཚོའི་འཛིན་གྲྭ་12་པ་ཤིམ་ལ་ཨེ་གྷི་རི་མེན་ཊི་འདྲ་བོ་དེ་འདྲའི་གཅིག་སྒང་ལ་བོད་ལབ་ནས་གཅིག་མེན་ཤན་བྱས་ནས་གཞན་པ་བོད་ལབ་ཡ་དེ་ཁོང་ཚོ་གི་འདི་ནང་ལ་བཀོད་ཡོད་མ་རེད། བྱས་ཙང་ཁོ་རང་ཚོ་གི་རྒྱ་གར་དེ་སོ་སོ་ཆུང་ཆུང་ནས་སློབ་སྦྱོང་བྱས་ནས་སླེབས་དུས་ཁོ་རང་ནས་བོད་ལབ་ཡ་དེ་གོ་མྱོང་མེད་ན། ཀློག་དེབ་ནང་ལ་གོ་མེད་ན། བོད་ལབ་ཡ་དེ་ནེམ་བཞག་ཡོད་ན། ཨ་ནི་ཁོང་ཚོའི་མི་མང་གིས་བོད་ལབ་ཡ་དེ་ད་གི་ཡོད་ནས་ཁོ་ན་རྒྱ་གར་གྱི་ཆ་ཤས་ཅིག་རེད་བསམ་བྱས་དགོངས་ནས་སླེབས་ཀྱི་ཡོད་རེད། ཁོང་ཚོས་རྒྱ་ནག་ལ་ནི་ཤུགས་ཆེ་ཅིག་བྱེད་ཀྱི་སྦྱང་གི་འདུག་འདི་ངེད་ཀྱི་ད་དཔེ་ད་ལྟ་རྒྱ་གར་མི་མང་གིས་བོད་དོན་སྒང་ལ་ཧ་མ་གོ་ཡ་བོད་ལབ་ཡ་དེ་ཚིག་ཏུ་ལུང་པ་ཞིག་ཡིན་པ་གོ་ལ་ཧ་མ་གོ་ཡ་རྒྱུ་མཚན་གཙོ་བོ་ཕྱོགས་གཅིག་དེ་ད་འདི་གཅིག་པུ་ཡིན་པ་ཁེགས་མེད་ནི་གལ་ཆེན་པོ་གཅིག་དེ་ངས་འདི་མཐོང་གི་འདུག་བྱས་ཙང་ང་ཚོའི་ཡིན་ན་རེད། ནམ་རྒྱུན་རྒྱ་གར་སློབ་ཕྲུག་དེ་ཚོ་ལ་ཅིག་ལབ་ཀྱི་ཡོད་ན་རེད། རྒྱ་གར་གཞུང་གི་ད་མི་འདྲ་ལབ་ཀྱི་ཡོད་ན་ངས་དེ་ག་རང་ལབ་ཀྱི་ཡོད། བོད་དེ་ས་མཚམས་དེ་རྒྱ་གར་དང་བོད་ས་མཚམས་རེད་ཟེར། ཁྱེད་རང་ཚོ་གཞན་པ་དེ་འདྲའི་ལུང་པ་ད་ཡུ་རོབ་ལུང་པ་གཞན་པ་དེ་འདྲའི་ད་ཧ་མ་གོ་ན་སྐྱོན་ཡོད་མ་རེད། འདི་བོད་སོ་སོ་ས་མཚམས་ན་ཡོད་ཀྱོག་སོ་སོ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ད་ངོ་ཤེས་མཁན་དེ་ད་དངོས་གནས་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་དཔེ་བཞག་ན་ང་ཡིན་ན་སློབ་གྲྭ་ལ་མཐོ་སློབ་འགྲོ་དུས་ང་ཆབ་སྲིད་ཚན་རིག་སྦྱངས་ཡོད་རེད། ད་Political Science། ངའི་འཛིན་གྲོགས་དེ་ཚོ་ཡང་བོད་ཧ་གོ་གི་མི་འདུག་ངས་ཁོང་ཚོ་ལ་ང་སྐད་ཆ་བཤད་མྱོང་། ཁྱེད་རང་ཚོ་ང་Political Science Honours སྤུ་གུ་རེད་ཟེར། ཁྱོད་ཚོ་གི་སོ་སོ་ས་མཚམས་ཀྱི་ལུང་པ་ཧ་མ་གོ་ན་ཨ་ནི་གཞན་པ་ག་རེ་ཧ་གོ་གི་རེད། ག་འདྲས་Political Science་ག་འདྲས་སྦྱང་གི་ཡོད་ལབ་ཡ་ཅོ། དེ་འདྲས་ཧ་གོ་ཡ་དེ་གལ་ཆེན་པོ་རེད་ལབ་ནས་གོ་རྟོགས་སྤེལ་ཡ་དེ་བྱེད་ཀྱི་ཡོད། ད་འདི་ནང་བཞིན་བྱས་ན་མི་མང་དཀྱུས་མ་ཡིན་ན་རེད། ད་དེང་སང་ཧ་གོ་ཡ་མང་ང་འགྲོ། གང་ལབ་ན་ད་ངས་བཤད་ན་དཔེ་བཤད་ན་སྔོན་མ་ས་མཚམས་ད་ད་ལྟ་ས་མཚམས་ལ་རྙོག་དྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། ཨ་རུ་ན་ཅལ་འདྲ་བོ་ཡིན་ན་རྒྱ་ནག་གི་ཨ་རུ་ན་ཅལ་ནང་ལོགས་ལུང་པ་མང་པོ་ཅིག་ལ་མིང་བསྒྱུར། ང་ཚོ་བོད་ནང་ལོགས་ལ་བོད་ཀྱི་མིང་བོད་ཀྱི་ས་ཆ་མང་པོ་མིང་བསྒྱུར་བརྒྱབ་ཚར་རེད། ད་བོད་ལ་ཊི་བེཊ་ལབ་ཡ་དེ་གོ་ལ་ཤི་ཙང་ལ་མིང་བསྒྱུར་བ་བཏང་ཡ་གི་ཐབས་ཤེས་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ཁོང་ཚོས་ཀྱི་ཨ་རུ་ན་ཅལ་ནང་ལོགས་ལ་དཔེར་ན་ས་ཆ་མང་པོ་ཅིག་གི་མིང་བསྒྱུར་བརྒྱབ་དེ་ནས་བྱས་ཡོད་རེད། Cartographic aggression་ལབ་ཡ་ད་ཨིན་སྐད་ཐོག་ནས་ཞུ། དེ་ནང་གཅིག་པ་གཅིག་རྐྱང་འདི་སྔོན་ལ་ངས་ལོ་ཁ་ཤས་ཤིག་སྔོན་ལ་གལ་ཝན་ལ་རྙོག་དྲ་ཅིག་འཕྲད་ཡོད་རེད། དེ་འདྲས་ཅིག་འཕྲད་དུས་ག་ལ་ཨ་ནི་ད་རྒྱ་གར་གྱི་མི་མང་དེ་ཚོ་སོ་སོའི་གི་ས་མཚམས་དང་སོ་སོའི་གི་ལུང་པ་སྒང་ལ་ཐད་ཅིག་སྐད་ཆ་ཅིག་ཐད་དུས་ག་ལ་ཨ་ནི་ཁོང་ཚོས་ཀྱི་གཞི་ནས་ཧ་གོ་ཡ་ཅིག་རྒྱ་ནག་ལབ་ཡ་དེ་ཡག་པོ་མ་ཤག་རྒྱ་ནག་ལབ་ཡ་དེ་ལ་ཡིད་ཆེས་བྱེད་ཡ་མི་འདུག་ལབ་ཡ་ཅིག་ཁོང་ཚོའི་མི་མང་ནང་ལོགས་ལ་ཤུགས་ཆེན་པོ་ཞིག་སླེབས་དུས་ག་ལ་ཨ་ནི་ངས་ད་ལྟ་གོ་སྐབས་ཅིག་མཐོང་གི་འདུག་ཁོང་ཚོ་ལ། རྒྱ་ནག་ཡིད་ཆེས་བྱེད་ཡ་ཡོད་མ་རེད། རྒྱ་ནག་གི་བརྒྱུད་བཞག་གི་ད་ལྟ་ས་མཚམས་ལ་འཕྲད་དེ་ལུང་པ་དེ་རྒྱ་ནག་གི་མ་རེད། བོད་རེད་ཟེར། བོད་ལ་རང་དབང་ཐོབ་ན་གཞི་ནས་རྒྱ་གར་གྱི་ང་ཚོ་ཡིན་ན་ཨིན་སྐད་ཐོག་ཞུ་ན་Tibet's independence, India's security་ལབ་ཀྱི་རེད། བོད་རང་དབང་ཐོབ་ན་གཞི་ནས་རྒྱ་གར་གྱི་དེ་ད་སོ་སོ་ས་མཚམས་དེ་ད་security་ནས་ཉར་ཐུབ་ཀྱི་རེད་ལབ་ཡ་གི་ང་ཚོ་དེ་འདྲའི་སྐད་ཆ་བཤད་བྱས་ཡང་མི་མང་དེ་ཚོ་ལ་ད་རྒྱ་ནག་ག་རེ་ཡིན་ན་ཁོང་ཚོ་གི་སྡུག་ཅག་ཞིག་མཐོང་གི་ཡོད་དུས་ག་ལ་ནི་བོད་པའི་གནད་དོན་སྒང་ལ་ད་ལྟ་སྐད་ཆ་བཤད་ན་གོ་སྐབས་དེ་ཡང་གོ་སྐབས་ཅིག་མཐོང་གི་འདུག་ལགས་སོ། ད་དུས་ཚོད་རྐྱེན་པས་ང་ཚོ་གླེང་མོལ་དེ་མཚམས་བཞག་གི་ཡིན། རྣམ་པ་གཉིས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར། ང་ཚོའི་ཐེངས་འདིའི་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱི་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། རྣམ་པ་ལྷན་རྒྱས་ཀྱིས་རྒྱུན་དུ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།